འོ་ཡ་སློབ་ཕྲུག་ཚོ་འགོ་བཙུགས་ཡིན་ད། སྔོན་མ་ཡིན་ན་འཛམ་གླིང་འདི་གཙུག་གུ་བསྡད་ཀྱི་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་རེད། སྐར་མས་ང་ཚོ་བསྐོར་གྱི་ཡོད་རེད་བསམ་གྱི་ཡོད་རེད། ང་ཚོས་ག་འདྲས་བཤད་ཐུབ་ཀྱི་རེད། འཛམ་གླིང་འདི་འདི་འདྲས་བསྡད་ནས་སྐར་མས་ང་ཚོ་ལ་བསྐོར་གྱི་ཡོད་པ། ཡང་ན་སྐར་མ་དེ་ཚོ་བསྡད་བསྡད་ནས་ང་ཚོའི་སྐོར་ར་བསྐོར་གྱི་ཡོད་པ། མ་གཞི་ནས་སྐར་མ་ཉེ་ཤོས་དེ་ག་རེ། ཉ་ནས་འགོ་བཙུགས། ཁྱེད་རང་ཚོས་ཤེས་ཀྱི་ཡོད་ཀྱི་མ་རེད། ངས་ལབ་དགོས་རེད་བ། ཉ་ནས་འགོ་བཙུགས། མ་ནས་མཇུག་སྡུད། ད་ཐབས་ཤེས་བྱས་ནས་ལབ། ཉི་མ། ཉི་མ། འོ་ད་ག་རེད། ཉི་མ་རེད་བ། ཉི་མ་དེ་ང་ཚོ་ད་སྐར་མ་ཉེ་ཤོས་རེད། ད་ང་ཚོ་ཉི་མ་ལ་སྐོར་ར་འདི་འདྲས་འདྲས་བྱས་ནས་བསྐོར་ནས་འགྲོ་གི་ཡོད་རེད་བ། ཡིན་ནའི་སྐབས་ཤིག་གནས་ཚུལ་དེ་འདྲས་མིན་པའི་བསམ་ཚུལ་བྱུང་ཡོད་རེད། གང་ཡིན་ཟེར་ན་ཁོ་ཚོས་དེ་ལ་ཡང་རྒྱབ་སྐྱོར་བྱས་ཡ་རྒྱུ་མཚན་དེ་ག་རེ་བཏོན་ཡོད་རེད། རྒྱུ་མཚན་དེ་འཛམ་བུ་གླིང་འདི་དངོས་གནས་འདི་འདྲས་བསྡད་བསྡད་པ་མ་གཏོགས་གཞན་པ་དེ་མ་ཡིན་པ་འདི་འདྲས་ལབ་རེད། དཔེར་ན་བྱིའུ་ཞིག་ཤིང་སྡོང་རྩེ་ལ་ཡོད་པ་བྱས། འོ་དེ་ནས་འབུ་ཞིམ་མདོག་ཁ་པོ་ཅིག་འདི་འདྲས་བྱས་ནས་སའི་སྒང་ལ་ཡར་ཐོན་ཡོང་གི་ཡོད་རེད། བྱིའུ་དེ་གང་དེ་ཡོད་རེད་བ། ཁོས་དེ་འདྲས་བྱས་ནས་མར་མཐོང་རེད་འོག་དེ། ང་ཚོས་ཧ་གོ་གི་ཡོད་རེད། ད་ང་ཚོ་ཉམས་མྱོང་ཐོག་ནས་བཤད་པ་ཡིན་ན། ད་བྱིའུ་དེ་ཤིང་སྡོང་རྩེ་ནས་འདི་འདྲས་བྱས་ནས་མར་བབས། བྱིའུ་དེ་འཇུས། ཨོ་མ་རེད། འབུ་དེ་འཇུས། རང་འཇགས་ཡར་འཕུར། དེ་བདེན་པ་རེད་བ། ང་ཚོས་དེ་འདྲས་འདྲ་བོ་བཤད་ཀྱི་ཡོད་རེད་བ། ང་ཚོས་རྩིས་བརྒྱབ་པ་རེད། འཛམ་བུ་གླིང་འདི་མགྱོགས་ལོས་ག་འདྲས་ཤིག་འཁོར་གྱི་ཡོད་བ། ང་ཚོ་འདི་འདྲས་བྱས་འཁོར་བསྡད་ཀྱི་ཡོད་རེད། ཉི་མ་མཚན་ཉི་མ་མཚན་ཉི་མ་མཚན་བྱས་ནས། འཕྲེད་ཐིག་འདི་ཙམ་ལ་མྱུར་ཚད་ཧ་ལམ་ཆུ་ཚོད་1་ལ་མེ་ལེ་800་ཙམ་འགྲོ་གི་རེད། ཆུ་ཚོད་1་ལ་800་900་རེད། ཧ་གོ་སོང་ངས། ད་བྱིའུ་དེ་ཤིང་སྡོང་རྩེ་ནས་འདི་འདྲས་བྱས་ནས་མར་བབས་ཡག་གི་དུས་ཡུན་དེའི་རིང་ལ་མར་ཡོང་བ་དང་། འཛམ་གླིང་ཤུག་ཚུལ་དེ་མདུན་ལ་ཡར་ཕྱིན་ཚར་བ། ད་བྱིའུ་དེ་ས་ཆ་གཞན་པ་ཅིག་ལ་སླེབས་ཀྱི་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་ལ་དེ་འདྲས་མ་རེད་བ། ཁྱེད་རང་གིས་དངོས་པོ་ཅིག་མར་གཡུགས་པ་ཡིན་ན། དེ། ཁྱེད་རང་རྐང་པའི་འགྲམ་ལ་ཟག་གི་རེད། དེ་དཔང་རྟགས་རེད། འཛམ་གླིང་འདི་འདི་འདྲས་བྱས་ནས་གཙུག་གུ་བསྡད་ཀྱི་ཡོད་བ། དཔེ་ཆ་བཞག་ཡིན་ད། འཛམ་གླིང་འདི་འདི་འདྲས་བྱས་ནས་ཆུ་ཚོད་1་ལ་མེ་ལེ་800་ས་ལ་འགྲོ་གི་ཡིན་ན། ལྟོས་ཨ། ངའི་རྩིག་པའི་འགྲམ་ལ་ལངས་ནས་བསྡད་ཀྱི་ཡིན་ད། ད་ང་འདི་ལ་ཡར་ལངས་ནས་བསྡད་ཀྱི་ཡིན་ད། ང་འགྲོ་གི་ཡོད་རེད། རྩིག་པ་ཡང་འགྲོ་གི་ཡོད་རེད། ཚང་མ་འགྲིག་གི་འདུག་ཨ། ག་རེ་བྱས་ནས་རེད་ཟེར་ན་འདི་འདྲས་སེ་ལབ་རེད། གང་ཡིན་ཟེར་ན་ང་ས་དེ་ལ་བརྟེན་ནས་བསྡད་ཡོད་རེད། གལ་སྲིད་ངས་ཡར་མཆོངས་ན་ག་རེ་ཡོང་གི་རེད། ཧྥུང་ཧྥ་ཏང་པང་ཟེར་དུས་རྩིག་པས་ང་ལ་མ་གཞུ་ག་རེ། ག་རེ་བྱས་ནས། ཡ་རོགས་པ་དང་གྲོས་མཐུན་ཡིན་ད། ད་ང་རང་ཚོས་སྦྱངས་པའི་ཁྲིམས་སྲོལ་ཆུང་ཆུང་དེ་ལ་ཡང་འབྲེལ་བ་ཡོད་པའི་བཟོ་འདྲ་བོ་འདུག་གས། དེའི་རྨང་གཞི་དེ་འདྲས་འདུག་གས་དེའི་ནང་ལ། གལ་སྲིད་འགུལ་སྐྱོད་བཏང་བསྡད་པའི་དངོས་པོ་ཅིག་ཡིན་པ་ཡིན་ན་རྟག་པར་འགུལ་སྐྱོད་བཏང་བསྡད་དགོས་རེད། དེ་འདྲས་རེད་བ། འགུལ་བྱེད་ཀྱི་རེད་བ། ཡིན་ད། ད་ག་རེ་ཡོང་གི་རེད། བྱིའུ་དེ་འདི་འདྲས་བྱས་ནས་ཆུ་ཚོད་1་རིང་ལ་མེ་ལེ་800་ས་ལ་འགྲོ་གི་ཡོད་རེད། ས་གཞི་དེ་ཡང་འདི་འདྲས་བྱས་ནས་ཆུ་ཚོད་1་ལ་མེ་ལེ་800་འགྲོ་གི་ཡོད་རེད། ད་བྱིའུ་དེ་གིས་ཤིང་གི་ཡལ་ག་ནས་གློད་རེད། བྱིའུ་དེ་ད་དུང་མུ་མཐུད་འགྲོ་ཡ་ལ་ཤིང་གི་ཡལ་ག་ལ་འཇུས་བསྡད་དགོས་རེད་པས། ཨོ། དངོས་པོ་ཅིག་འགུལ་སྐྱོད་བྱེད་ཀྱི་ཡོད་ན་ག་རེ་ཡོང་གི་རེད། ཁྱེད་རང་གིས་དེ་མཉམ་དུ་ཤུགས་འདྲ་བོ་གང་ཡང་མ་བརྒྱབ་པ་བྱས། དངོས་པོ་དེ་ག་རེ་བྱེད་ཀྱི་རེད། བཙིར་སྐད་བརྒྱབ་ནས་དགའ་གི་རེད། ཧ་ཧ། དངོས་པོ་དེ་ག་རེ་ཡོང་གི་རེད། དེ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། དེ་འདྲས་བཤད་པ་འདྲ་བོ་རེད། དཔེ་ཆ་བཞག་ན་ཁྱེད་རང་གནམ་གྲུ་ལ་དེ་ནས། ཨོ་ད་ལྟ་དེ་ནས། སན་ཧྥ་རན་སིས་ཀོ་ནས་ནིའུ་ཡོག་བར་དུ་ཐད་འཕུར་གནམ་གྲུ་བསྡད་པ་བྱས་རེད་བ། དེ་བར་སྣང་ལ་ཡར་འཕུར་ནས་ཆུ་ཚོད་3་སྒུག་ཧྥུད་ཟེར་དུས་མར་འཕུར་བ་ཡིན་ན་ནིའུ་ཡོག་སླེབས་ཚར་རེད། དེ་ལ་ག་རེ་ནོར་སོང་། ཐད་འཕུར་གནམ་གྲུ་དེ་དེ་འདྲས་བྱས་ནས་བར་སྣང་ལ་ཡར་ལྡིང་བ་ཙམ་མ་ཡིན་པར་ཧ་ལམ་འཛམ་བུ་གླིང་མགྱོགས་ཚད་དང་གཅིག་པ་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་དེ་འདྲས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། མཐོང་སོང་ཨ། དཔེ་བཞག་པ་ཡིན་ན་ཁྱེད་རང་གནམ་གྲུ་གཅིག་གི་ནང་འགྲོ་གི་ཡོད་རེད། ད་ཁྱེད་རང་གནམ་གྲུའི་ནང་ནས་དེ་འདྲས་བྱས་ནས་ཀྲམ་ཁ་ཅིག་གནམ་ལ་ཡར་གཡུག་གནམ་གྲུ་གི་མྱུར་ཚད་དང་གཞིགས་པའི་སྙོམས་སྒྲིག་བྱེད་དགོས་རེད་པས། དཔེར་ན་ཁྱེད་རང་འདི་ཕྱོགས་ནས་མེ་ལེ་600་ས་ལ་འགྲོ་གི་ཡོད་རེད། ད་གལ་སྲིད་ངས་ཀྲམ་ཁ་དེ་འདི་འདྲས་བྱས་ནས་གནམ་ལ་ཡར་གཡུག་པ་ཡིན་ན་བེང་རྒྱབ་ཀྱི་འགྲུལ་པ་དེ་ལ་ཆུ་ཚོད་1་ལ་མེ་ལེ་600་ས་ལ་ཐེག་གི་རེད་བ། དེ་ཡོང་གི་རེད་པས། ག་རེ་བྱས་ནས་ཡོང་གི་མ་རེད། ཁྱེད་རང་གནམ་གྲུའི་ནང་ཡོད་དུས་མི་གཅིག་གིས་ལབ་ཡ་ལ། ཨོ་དེ་ཡ་མཚན་པ་ལ་དེ་ག་འདྲས། ཀྲམ་ཁ་དེ་ཡར་གཡུག་པ་ཡིན་ནའི་ད་ག་རང་མར་སླེབས་ཀྱི་འདུག་དེ་ག་འདྲས་རེད། ཆུ་ཚོད་1་ལ་ང་མེ་ལེ་600་ས་ལ་འགྲོ་གི་རེད། ཁྱེད་རང་གནམ་གྲུའི་ནང་ལ་འཕུར་འགྲོ་དུས་འབུ་སྦྲང་མ་གཅིག་དེ་འདྲས་སླེབས་ཀྱི་ཡོད་པ་མཐོང་མྱོང་ངས། ཨ་ཙི། སྦྲང་མ་ཆེན་པོ་དེ་ཆུ་ཚོད་1་ལ་མེ་ལེ་600་ས་ལ་འགྲོ་གི་རེད། ཨོ་དེ་འདྲས། ཡིན་ནའི་འོག་ས་གཞི་ལ་གཞིགས་པ་ཡིན་ན་དེ་བདེན་པ་མ་རེད་པས། ཡིན་ནའི་ཡར་གཡུག་པའི་ཀྲམ་ཁ་དེ་ནི་ག་རེ་བྱས་ནས་རྒྱབ་ཀྱི་རྐུབ་བཀྱག་དེའི་སྒང་ལ་མར་ཟག་གི་ཡོད་མ་རེད། ཀྲམ་ཁ་དེ་ག་རེ་བྱེད་ཀྱི་རེད། རོགས་པ་དང་གྲོས་མཐུན་ཡིན་ད། ཀྲམ་ཁ་དེ་མུ་མཐུད་ནས་ཁྱེད་རང་མཉམ་དུ་ཡོང་བསྡད་ཀྱི་རེད་བ། གལ་སྲིད་ཁྱེད་རང་གིས་ཀྲམ་ཁ་དེ་ལག་པར་བཟུང་ནས་ཆུ་ཚོད་1་ལ་མེ་ལེ་600་འགྲོ་གི་ཡོད་ན་ཀྲམ་ཁ་དེ་མགྱོགས་ལོས་ག་ཚོད་རེད། 600། གལ་སྲིད་གནམ་ལ་ཡར་གཡུག་པ་ཡིན་ན་མགྱོགས་ལོས་ག་འདྲས་རེད། ད་དུང་དེ་འདི་འདྲས་བྱས་ནས་མེ་ལེ་600 600 600། གང་ཡིན་ཟེར་ན་འགུལ་བཞིན་པ་ཅིག་ཡིན་ན་ག་དུས་ནས་འགུལ་དགོས་རེད་བ། རྗེས་མ་རང་ཚོ་གནམ་ཐང་སླེབས་པ་ཡིན་ན་དེ་ཐབས་ཤེས་བྱེད་ཨ། ད་གནམ་གྲུ་ཡར་འཕུར་ནས་མྱུར་ཚད་སྤར་དུས། ཀྲམ་ཁ་གཡུག་རང་འཇགས་ཁྱེད་རང་གི་ལག་པ་ལ་མར་ཟག་གི་རེད་པས། རོགས་པ་དང་གྲོས་བསྡུར་བྱས་ནས་ཁོང་ཚོས་དེ་ལ་ཚོད་དཔག་ག་རེ་བྱེད་ཀྱི་ཡོད་མེད་ལྟོས་ཨ། ད་གནམ་གྲུ་འདི་འདྲ་ཟེར་ཝུམ་ཟེར་དུས་མྱུར་ཚད་སྤར་བ་ཡིན་ན། ད་རང་གིས་ཀྲམ་ཁ་གནམ་ལ་གཡུག་པ་ཡིན་ན་ག་རེ་ཡོང་གི་རེད། ཀྲམ་ཁ་དེ་ག་པར་ཟག་གི་རེད། མ་རེད་མ་རེད་མ་རེད། དེ་མྱུར་ཚད་སྤར་ནས་གནམ་གྲུ་མར་བབས་དུས་མ་རེད། ད་གནམ་གྲུ་ཡར་འཕུར་བའི་སྐབས་ལ་རེད། ཁྱེད་རང་ཚང་མས་ཤེས་ཀྱི་ཡོད་ཤག་རེད། ཁྱེད་རང་འདི་ལ་བསྡད་ཡོད་རེད། གནམ་གྲུ་ཡར་འཕུར་བ་རེད་བ། དེ་འདྲ་ཡིན་དུས་ཁྱེད་རང་སྒལ་པ་ལ་གནམ་གྲུའི་རྐུབ་བཀྱག་གིས་འབུད་རྒྱག་བཏང་གི་ཡོད་པ་ཁྱེད་རང་ཚོར་གྱི་རེད། གནམ་གྲུའི་མྱུར་ཚད་སྤར་བ་དང་ཁྱེད་རང་གི་ཀྲམ་ཁ་དེ་ཡར་གཡུག་པ་རེད། ཀྲམ་ཁ་དེ་ག་པར་ཟག་གི་རེད། རྒྱབ་ལ་ཡང་ན་མདུན་ལ། ཡང་ན་ལག་པ་ལ། ག་ཚོད་ལག་པར་ཟག་གི་རེད། དེ་ཁྱད་པར་གང་ཡང་བཟོ་གི་མ་རེད། མི་ག་ཚོད་ཀྱིས་ལབ་ཀྱི་ཡིན་པ་མྱུར་ཚད་ཀྱི་ཁྱད་པར་བཟོ་གི་རེད། ཡིན་ནའི་ག་འདྲས་བཟོ་གི་ཡོད་མེད་ཤེས་མ་སོང་། ཡང་ན་ག་ཚོད་ཀ་ལབ་ཀྱི་ཡིན་པ་ཁྱད་པར་ཏན་ཏན་བཟོ་གི་རེད། མྱུར་ཚད་དེ་གིས། དེའི་སྐོར་ལ་ངས་ཤེས་ཀྱི་ཡོད། ཁྱེད་རང་ཚོ་དེ་ལྟོས་ཨ། དཔེར་ན་གནམ་ཐང་ལ་ཡང་ཆུ་ཚོད་གཅིག་ལ་མེ་ལེ་50འི་ས་ལ་འགྲོ་གི་ཡོད་པ་བྱས། དེ་ཡར་གཡུག་པ་དང་མེ་ལེ་50འི་ས་ལ་འགྲོ་གི་ཡོད་རེད་བ། དེའི་ཕྱོགས་ལ་ཡ། ཀྲམ་ཀ་དེ་ཁྱེད་རང་ལག་པ་ནས་བྲལ་བ་དང་མགྱོགས་ཚད་ག་ཚོད་རེད། 50། ཚང་མ་ལ་ཡང་མྱུར་ཚད་འཕར་སྣོན་བྱུང་ཡོད་རེད། ཀྲམ་ཀ་ལ་མ་གཏོགས་དེ་ཡར་གཡུག་རེད་བ། ད་ཀྲམ་ཀ་དེ་འདི་འདྲས་བྱས་ནས་ཡར་50 50 50བྱས་ནས་འགྲོ་གི་རེད་བ། ད་ཁྱེད་རང་ག་རེ་བྱེད་ཀྱི་རེད། 50ནས་60ལ་འགྲོ་གི་རེད་བ། ཧུབ་ཟེར་དུས་ཀྲམ་ཀ་རྒྱབ་འགྲོ་གི་རེད་བ། གང་ཡིན་ཟེར་ན་ཀྲམ་ཀ་བར་སྣང་ལ་ཡོད་དུས་ཁྱེད་རང་མགྱོགས་སུ་ཕྱིན་རེད་བ། ཀྲམ་ཀ་ལ་ཡོད་མ་རེད་བ། ཁྱེད་རང་གི་སྦ་ཁུག་ནང་གི་ཀྲམ་ཀ་དེ་ཚོ་ཡོད་རེད། གང་ཡིན་ཟེར་ན་སྦ་ཁུག་ནང་གི་ཀྲམ་ཀ་དེ་ཚོ་ཁྱེད་རང་མཉམ་དུ་འགྲོ་གི་ཡོད་རེད། ཡིན་ནའི་རང་གིས་གཅིག་ཡར་གཡུག་པ་ཡིན་ན། ཟེར་རྒྱབ་ལ་འགྲོ་བཞག་གི་རེད་བ། གལ་སྲིད་རང་གིས་དེ་ཧ་གོ་གི་འདུག་ན། གལ་སྲིད་འདུག་ན། དྲི་བ་དེ་ལ་ཡང་ལན་རྒྱག་ཐུབ་ཀྱི་རེད། གནམ་གྲུ་དེ་མར་བབས་ཡོང་གི་རེད། ད་རྒྱུག་སྟངས་ཐུག་རེད། ག་རེ་བྱེད་ཀྱི་རེད་ལབ་ཡིན་ན་རླུང་འཁོར་དེ་མར་ཐོན་ཡོང་གི་རེད། སྒོར་སྒོར་ཆུང་ཆུང་དེ་ཚོས་དེ་ཁ་བསྐོར་ནས་རླུང་ཕར་བཏང་གི་རེད། རྡོག་པོས་མེ་ཤུགས་འཕུར་མདའ་འདྲ་བོ་རེད། ཧོབ་དེ་ཁ་ལ་ཝུམ་ཟེར་དུས་གནམ་གྲུའི་ཤུགས་བཅག་ནས་ཁྱེད་རང་མདུན་ལ་གཡུག་གི་རེད། ད་རང་གིས་ཀྲམ་ཀ་དེ་གཡུག་ད། རྒྱབ་ལ། མདུན་ལ། ཡང་ན་རང་འཇགས་ལག་པའི་ནང་ལ་མར་ཟ། ཁྱེད་རང་གི་མགྱོགས་ཚད་དལ་དུ་འགྲོ་དུས། ཤུགས་ཚད་མར་བཅག་དུས། སོ་སོའི་རོགས་པ་དང་གྲོས་བསྡུར་བྱས་ནས་དེའི་སྐོར་ལ་བསམ་ཚུལ་ག་རེ་ཡོད་མེད་ལྟོས་ཨ། ཡིན་ད། འོ་ཡ་སློབ་ཕྲུག་ཚོ། ཁྱེད་རང་ཚོ་ག་ཚོད་ཀ་ལབ་ཀྱི་ཡིན་པ། ག་ཚོད་ཀ་ལབ་ཀྱི་ཡིན། དེ་ག་རེ་ལབ་ཡིན་ན་གནམ་གྲུ་དེ་འདི་འདྲ་བྱས་ནས་དལ་དུ་འགྲོ་དུས། ངའི་བསམ་པར་ཀྲམ་ཀ་དེ་གཡུག་དུས་དེ་མདུན་ལ་ཟག་འགྲོ་གི་རེད་རེད་བ། དེ་འདྲ་ལབ་མཁན་ལག་པ་རྐྱོང་ཨ། འཛིན་གྲྭ་མང་ཆེ་བ་རེད་འདུག་ཨ། ད་ག་རང་ད་ག་རང་ཧ་ལས་པའི་ཡག་པོ་མདུན་ལ་ཟག་གི་རེད་བ། ཕལ་ཆེར་ཁྱེད་རང་མེ་ལེ་50འི་སར་འགྲོ་གི་རེད། དེ་ཡར་གཡུག་དུས་ཡིན་ནའི་དེ་དལ་དུ་འགྲོ་དུས་མེ་ལེ་40འི་སར་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཀྲམ་ཀ་དེ་སྔོན་ལ་འགྲོ་གི་རེད། ཁྱེད་རང་ཚོའི་བསམ་བློའི་ནང་དེ་འདྲ་འདྲ་བོ་ཅིག་འཆར་ཐུབ་ཀྱི་འདུག་ཨེ། ཀྲམ་ཀ་སྔོན་ལ་འགྲོ་གི་རེད། གང་ཡིན་ཟེར་ན་ཁྱེད་རང་དལ་དུ་འགྲོ་གི་ཡོད་རེད་བ། ད་ཀྲམ་ཀའི་སྟེང་ལ་དཀའ་ངལ་གྱི་ཤུགས་དེ་འདྲ་གང་ཡང་ཡོད་མ་རེད་བ། ཁྱེད་རང་ཕར་འཐེན་མཁན་སྐེ་རགས་ཅིག་ཡོད་རེད་བ། དེས་རང་དལ་དུ་བཏང་གི་རེད། མྱུར་ཚད་འཕར་སྣོན་བྱུང་བ་དང་། མྱུར་ཚད་མེད་པ་གཉིས་ཁྱད་པར་ཆེན་པོ་ཡོད་རེད། ཁྱེད་རང་ཚོ་མྱུར་ཚད་ཡར་འཕར་འགྲོ་དུས། དེ་ལ་ཡང་བྱ་བ་སྤེལ་མཁན་གྱི་ཤུགས་ཅིག་ཡོད་རེད། ཡིན་ནའི་མྱུར་ཚད་མ་འཕར་བའི་སྐབས་ལ། ནུས་ཤུགས་ཚང་མ་ཆ་སྙོམས་ལ་བསྡད་ཀྱི་རེད། དེ་ལ་ཡང་ངས་འདི་འདྲས་ལབ་ཡིན་ན་འགྲིག་གི་རེད་འོང་། གལ་སྲིད་མྱུར་ཚད་ཀྱི་འཕར་ཆ་དེ་ཀླད་ཀོར་དང་གཅིག་མཚུངས་ཡིན་པ་ཡིན་ན། དེ་འདྲས་བྱས་པ་ཡིན་ན། དེ་དེའི་ཀླད་ཀོར་དང་གཅིག་མཚུངས་རེད། སོང་ཙང་མྱུར་ཚད་འཕར་ཆག་མེད་པའི་དངོས་པོ་གཅིག་གི་ནང་ཡོད་དུས། ནུས་ཤུགས་ཚང་མ་ཆ་སྙོམས་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཀྲམ་ཀ་དེ་ཡར་གཡུག་དུས། ཡར་འགྲོ་བའི་སྐབས་ལ་ཀྲམ་ཀའི་འགུལ་སྐྱོད་དེ་ལ་ཡང་འགྱུར་བ་བཏང་མཁན་གྱི་རྒྱབ་མདུན་ལ་ཤུགས་གང་ཡང་ཡོད་མ་རེད། ཡིན་ནའི་རང་མྱུར་ཚད་འཕར་ཀྲམ་ཀ་ལ་མེད་པ་ཡིན་ན། དེ་འདྲ་ཡིན་དུས་དངོས་པོ་གཉིས་མར་བབས་ས་ལ་ཁྱད་པར་ཏན་ཏན་ཡོང་གི་རེད། རང་ཚོས་མཐོང་གི་འདུག་ཨ། ད་ང་རང་ཚོས་ཤུགས་སྐོར་ལ་བཤད་དུས་ང་རང་ཚོས་པའུན་སྐོར་ལ་མ་ཡིན་པ། ནིའུ་ཊོན་གྱི་ཚད་འཇལ་ཡག་སྐོར་ནས་བཤད་ཀྱི་ཡིན་ད། དེ་ལ་ཡང་ནིའུ་ཊོན་གྱི་ཚད་འཇལ་ཆས་ཅིག་ཡོད། དེ་ལ་ཡང་ཀི་ལོ་ག་རམ་ཅིག་ཡོད། ད་ངས་ཀི་ལོ་ག་རམ་དེའི་ཚད་འཇལ་གྱི་ཡིན་ད། ལྟོས་ཨ། ཀི་ལོ་ག་རམ་དེ་ལ་ཡང་ལྗིད་ཚད་ཡོད་རེད། དེ་ལ་ཡང་འཐེན་ཤུགས་ཡོད་རེད་པ། ཧ་ལམ་ནིའུ་ཊོན་10་ཙམ་ཅིག་རེད་པ། ཞིབ་ཚགས་བྱས་པ་ཡིན་ན་9.8། ཡིན་ན་ང་ཚོས་བཤད་ཡག་ལ་ནིའུ་ཊོན་10། སོང་ཙང་ཀི་ལོ་ག་རམ་གཅིག་ལ་ལྗིད་ཚད་དེ་ནིའུ་ཊོན་10་རེད་པ། ནིའུ་ཊོན་10འི་འཐེན་ཤུགས་དེ་ཡོད་རེད། གལ་སྲིད་ང་ལ་པའུན་1་གི་མར་འདྲ་བོ་ཡོད་པ་ཡིན་ན། དེ་དེ་ནིའུ་ཊོན་4་དང་ཕྱེད་ཀ་ཙམ་གྱི་ལྗིད་ཚད་རེད། ནིའུ་ཊོན་1་ལ་ཧེམ་བར་གར་པའུན་4ཆ་གཅིག་གི་ལྗིད་ཚད་རེད། ད་ངས་ག་རེ་བྱེད་ཀྱི་ཡིན་ལབ་ཡིན་ན་ཁྱེད་རང་ཚོ་ལྟོས་ཨ། ངས་ཤིང་དུམ་དེ་སྒྲོག་ཙེའི་ངོས་ལ་ཕར་འཐེན་གྱི་ཡིན་ད། ངས་དེ་ཕར་འཐེན་དུས་མྱུར་ཚད་འཕར་ཆག་མེད་པའི་སྒོ་ནས་འཐེན་འགྲོ་གི་ཡིན་ད་རེད་པ། དེ་བྱེད་ཐུབ་མིན་ལྟ་གི་ཡིན་ད། དེ་ཆ་སྙོམས་ཐོག་ནས་ཕར་འཐེན་འགྲོ་དུས་ཚད་གཞི་དེ་ག་པར་སྟོན་གྱི་འདུག་ཡང་བསྐྱར་གཅིག་ཡིན་ད། ངས་དེ་འདར་ཤུགས་ཀྱི་ལྡོག་ཕྱོགས་ལ་འཐེན་གྱི་ཡོད། དེ་ལ་འདར་ཤུགས་འདུག་ཨ། འདི་འགོ་བཙུགས་ཡག་ལ་དཀའ་ལས་ཁག་པོ་རེད། ཡིན་ནའི་འགོ་བཙུགས་པ་ཡིན་ན་ཆ་སྙོམས་འགྲོ་བསྡད་ཀྱི་རེད། དེ་འགྲོ་དུས་ཤུགས་དེ་ག་རེའི་སྒང་འདུག་ནིའུ་ཊོན་3། གསུམ་གྱི་གཡས་གཡོན། ནིའུ་ཊོན་3་སྒང་ལ་ཐོ་འགོད་བྱས་འདུག་ཨ། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། མི་ཁག་ཅིག་གིས་དེ་ལ་ཡང་ལྟ་དུས། མྱུར་ཚད་འཕར་ཆག་མེད་པའི་ཐོག་ནས་འགུལ་སྐྱོད་བྱེད་ཀྱི་ཡོད་པ་མཐོང་གི་རེད། ཁོང་ཚོ་ལ་ཡང་དངོས་ཁམས་རིག་པའི་ཐོག་ལ་གོ་རྟོགས་གང་ཙམ་ཡོད་ཙང་ཁོང་ཚོས་ཨེ། ངས་དེ་བསམ་བློའི་ནང་ནས་རྩིས་རྒྱག་ཐུབ་ཀྱི་འདུག་ཁྱེད་རང་ཚོས་ལྡོག་ཕྱོགས་ལ་འཐེན་པའི་འདར་ཤུགས་དེ་ག་ཚོད་ཡིན་མིན་རྩིས་རྒྱག་ཐུབ་ཀྱི་ཡོད་རེད་བ། ཡང་དེ་རྩིས་རྒྱག་མ་ཐུབ་མཁན་མི་དེ་འདྲ་ཡོད་རེད་བ། རྩིས་རྒྱག་ཐུབ་མཁན་གྱི་མི་དེ་ཚོས། ཁོང་ཚོས་ལབ་ཡག་ལ། ཨོ་ཁྱེད་རང་དེ་འཐེན་དུས་དེ་མུ་མཐུད་འགྲོ་ཡག་ལ་ནིའུ་ཊོན་3་བླངས་པ་རེད། ངས་ཁྱེད་རང་ཚོ་འདར་ཤུགས་དེ་ག་ཚོད་ཡིན་པ་བཤད་ཐུབ་ཀྱི་རེད། མྱུར་ཚད་དེ་འཕར་ཆག་མ་བྱུང་བའི་བར་ལ། ཁྱེད་རང་ཚོའི་གཡས་གཡོན་ལ་མི་དེ་འདྲ་ཅིག་ཡོད་མེད་ལྟོས་ཨ། ཀླད་པའི་ནང་ལ་ཡང་རྩིས་དེ་ལྟ་བུ་ཅིག་རྒྱག་ཐུབ་ཀྱི་ཡོད་མེད་ལྟོས་ཨ། ད་ཡིན་ད། ཨོ་དཀའ་ལས་ཁག་པོ་ཁག་པོ་ཡིན་ཟེར་ད། ངས་འདི་འཐེན་དུས། ང་ལ་ནིའུ་ཊོན་གསུམ་རག་གི་ཡོད་རེད། ནིའུ་ཊོན་གསུམ་དེ་འདི་འདྲས་འཐེན་གྱི་ཡོད་རེད། དར་ཤུགས་དེ་ག་ཚོད་ཡིན་པ་རྩིས་རྒྱག་ཐུབ་མཁན་གྱི་ངོ་ཤེས་པ་ཁྱེད་རང་ཚོ་ཡོད་པས། ཁྱེད་རང་ཚོ་འདི་འདྲས་ཤོར་བསྡད་མེད་པས། ཁྱེད་རང་འགྲམ་གྱི་མི་དེས་ག་རེ་ལབ་ཀྱི་འདུག་ནིའུ་ཊོན་ག་ཚོད་འདུག་དར་ཤུགས་གཅིག་ལ་ཡ། ནིའུ་ཊོན་གསུམ། ག་ཚོད་ཀྱིས་གསུམ་ལབ་ག་ཨོ། མང་ཆེ་བ་རེད་ཤག་ད་ག་རང་རེད། གསུམ་རེད། གང་ཡིན་ཟེར་ན་ངས་འདི་འཐེན་དུས་མྱུར་ཚད་ལ་ཡ་འཕར་ཆག་མ་བྱུང་ན། ངས་ཧ་གོ་གི་ཡོད། ངས་གསུམ་གྱིས་འཐེན་པ། གོ་བ། གལ་སྲིད་མྱུར་ཚད་འཕར་ཆག་མེད་ན་སྡོམ་ཤུགས་ག་ཚོད་རེད། དེ་རྟག་པར་བདེན་པ་རེད་པས། རེད། དེ་བདེན་པ་རེད། དེ་རང་བྱུང་གི་ཁྲིམས་ཆགས་ཡོད་རེད། མྱུར་ཚད་འཕར་ཆག་མེད་པའི་དངོས་པོ་ཅིག་ང་ལ་སྟོན་ཨ། དེ་ནས་ངས་ཁྱེད་རང་ཚོ་ནུས་ཤུགས་ཆ་སྙོམས་དུ་ཀླད་ཀོར་ཕྱིན་པ་ཞིག་སྟོན་གོ། ཧ་གོ་སོང་ངས། དངོས་པོ་ཅིག་ལ་མྱུར་ཚད་འཕར་ཆག་མེད་པ་ཡིན་ན། དེའི་སྡོམ་ཤུགས་དེ་ཀླད་ཀོར་རེད། དཔེར་ན་ངས་དེ་ཡང་བསྐྱར་སྟོན་པ་ཡིན་ན། ད་རེས་ངས་དེ་ཚུར་འཐེན་དུས་ལྟོས་ཨ། ང་ལ་གསུམ་ལས་མང་བ་རག་སོང་ཨ། ད་རེས་གསུམ་ལས་མང་བ་བཞིའི་སྒང་སླེབས་སོང་ཨ། ཧ་ལམ་མཐོང་སོང་ངས། གལ་སྲིད་བཞིའི་སྒང་སླེབས་དུས་དར་ཤུགས་དེ་གསུམ་ཡིན་པ་ཡིན་ན། སྡོམ་ཤུགས་དེ་ག་རེ་ཆགས་ཀྱི་རེད། གཅིག་གཅིག་གི་སྡོམ་ཤུགས་དེ་ཁ་ཕྱོགས་དེ་ག་པར། ཕ་གིའི་ཕྱོགས་དེ་ལ་ཚོད་དཔག་བྱས། མྱུར་ཚད་ག་པར་འཕར་སྣོན་བྱུང་ཡོད་རེད། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། ང་ཚོས་ད་ལྟ་བར་དུ་བཤད་བསྡད་ཡ་དེ་ཚོ་ཚང་མ་སྤྱི་བཏང་གི་གོ་རྟོགས་ཙམ་ཡིན་པ་རེད་བ། མ་རེད། ཧ་གོ་སོང་ངས། གལ་སྲིད་རང་ཚོ་ཕར་ཕྱོགས་ལ་ཤུགས་བྱས་ཡོད་ན་དེ་མྱུར་ཚད་ག་པར་འཕར་སྣོན་བྱེད་ཀྱི་རེད། ཕྱོགས་དེ་ལ། དེ་འདྲ་རེད་བ། གལ་སྲིད་ཤུགས་ཐོལ་པ་ཡིན་ན་མྱུར་ཚད་ལ་འཕར་སྣོན་ཡོང་གི་རེད། གལ་སྲིད་ཁྱེད་རང་ཚོ་ཤུགས་འདང་ངེས་ཏག་ཏག་བྱས་པ་ཡིན་ན། ཏག་ཏག་དེ་གིས་དར་ཤུགས་ལ་ཁ་གཏད་བཅག་ཐུབ་པ་ཡིན་ན། སྡོམ་ཤུགས་ཀླད་ཀོར་དེ་རག་ཡ་ལ། ད་ག་འདྲས་འགྲོ་གི་རེད། སྡོམ་ཤུགས་མེད་པ་ད་འགུལ་སྐྱོད་ག་འདྲས་བྱེད་དགོས་རེད། ཚད་དེ་གཅིག་པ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 ་འགྲོ་བསྡད་ཀྱི་རེད་བ། གལ་སྲིད་ཁྱེད་རང་ཚོས་ཤུགས་ཐོལ་པ་ཏོག་ཙམ་སྤྲད་པ་ཡིན་ན། སྡོམ་ཤུགས་ཀླད་ཀོར་ལས་མཐོ་ཙམ་ཆགས་པ་ཡིན་ན། དེ་མྱུར་ཚད་ལ་འཕར་སྣོན་ཡོང་གི་རེད་བ། སློབ་ཚན་འདིས་མི་ཚོགས་དཀྱིལ་ལ་རང་ཚོ་སྐད་གྲགས་ཆེན་པོ་བཟོ་ཐུབ་ཀྱི་རེད། ཉི་མ་གཅིག་ཁྱེད་རང་ཚོ་གནམ་གྲུའི་ནང་ཡོད་པ་བྱས། གནམ་གྲུའི་ནང་ལ་ཡ། ཁྱེད་རང་གི་འཁྲིས་ཀྱི་རྐུབ་བཀྱག་དེ་ལ་ཡ་མི་ཧ་ཅང་གི་སྤྲོ་སྣང་ལྡན་པ་ཅིག་བསྡད་ཡོད་རེད། ཁྱེད་རང་དེ་ལ་ཡ་དོན་སྙིང་ལྡན་པའི་སྐད་ཆ་ཁ་ཤས་བཤད་ཡག་གི་འདོད་པ་ཡོད་པ་བྱས། ཡིན་ནའི་སྐད་ཆ་བཤད་ཡག་ལ་ཁྱེད་རང་ལ་ཐེ་ཚོམ་ཏོག་ཙམ་ཡོད་རེད། ཁྱེད་རང་གང་ཡང་བཤད་ཡོད་མ་རེད། ད་གནམ་གྲུ་གཏོང་མཁན་དེ་གིས་དེ་དུས་ཁ་པར་བརྒྱུད་ནས་ལབ་ཡག་ལ། ཨོ་རྣམ་པ་ཚོ། ང་ཚོ་ཚང་མ་འདི་ལ་འཕུར་བསྡད་ཡོད་རེད། མཐོ་ཚད་ཕི་ཊི་30000འི་ས་ལ། ད་ང་ཚོ་ལ་ཆ་སྙོམས་ཀྱི་མྱུར་ཚད་ཅིག་རག་ཡོད་རེད། ཆུ་ཚོད་1ལ་ཀི་ལོ་མི་ཊར་1000ས་ལ་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་གནམ་གྲུའི་འཕྲུལ་འཁོར་ཨ་མའི་འབུད་ཤུགས་དེ་ཊོན་18ཡོད་རེད་བ། དེའི་སྐོར་ལ་ཡང་གནས་ཚུལ་གསར་པ་རག་བྱུང་བ་ཡིན་ན་ཁྱེད་རང་ཚོ་བཤད་ཆོག་ཁྱེད་རང་འཁྲིས་ཀྱི་མི་དེ་བཤད་ཡག་ལ། ཀི་ལོ་མི་ཊར་སྟོང་ཕྲག་སྐོར་ར་ཆུ་ཚོད་1ལ། ཧྥུམ། ང་ཚོ་ཆུ་ཚོད་1ལ་ཀི་ལོ་མི་ཊར་སྟོང་ཕྲག་ས་ལ་རླུང་གི་ནང་ལ་འབུད་རྒྱག་རྒྱག་དགོས་རེད། དེ་འདྲས་ཡོང་ལ་འབུད་ཤུགས་དེ་ཊོན་18དགོས་རེད། ང་ཚོ་དངོས་གནས་དེའི་སྟེང་དུ་ཡོད་པའི་རླུང་གི་འདུས་རྡུལ་ཚང་མའི་ནང་ལ་ཡང་འཁོར་རྒྱུག་བྱེད་དགོས་རེད། དེ་ལ་ཡང་རླུང་གི་འགོག་ཤུགས་ཧ་ཅང་ཆེན་པོ་ཡོད་ཀྱི་རེད། ད་མི་དེ་ལབ་ཡག་ལ། ངའི་བསམ་པར་གནམ་གྲུའི་གཤོག་པ་དང་ཕྱི་སྒྲོམ་མཇུག་མ་བཅས་ལ་རྡེབ་བཞིན་པའི་རླུང་གི་འདུས་རྡུལ་དེ་ཚོ་ཚང་མ་ལ་ཡོད་པའི་མཉམ་འདེགས་ཀྱི་ཤུགས་དེ་ག་ཚོད་འདྲ་བོ་ཅིག་ཡིན་ན་རེད་བ། འདུས་རྡུལ་དེ་དག་ཚང་མའི་བརྡབ་ཤུགས་ཀྱི་མཉམ་འདེགས་ཀྱི་ཤུགས་དེ་ག་རེ་ཡིན་ན་བསམ་གྱི་འདུག་དེ་འདྲས་སེ་ལབ་རེད། ང་དངོས་གནས་དེ་འདྲས་ཤེས་རྟོགས་ཡོད་མཁན་གྱི་མི་ཅིག་མཐོང་འདོད་འདུག་རེད་བ། ད་ཁྱེད་རང་ཚོས་ལབ་ཡག་ལ་རང་ལ་དགོས་ཡག་མི་དེ་རེད་བ། དེ་ལ་བསྡད་ཡོད། ཨོ། ངས་ཁྱེད་རང་ལ་ཡང་རླུང་གི་བརྡབ་ཤུགས་དེ་ག་ཚོད་ཡིན་པ་ཁྱེད་རང་ལ་བཤད་ཐུབ་ཀྱི་རེད་བ། མི་གཞན་དེས་ལབ་ཡག་ལ། ཨོ་ཁྱེད་རང་ངའི་དེ་བསྡད་རོགས་ཡིན་ན་དཔེ་ཡག་པོ་ཡོང་ས་རེད། ཁྱེད་རང་དེ་རྩིས་རྒྱག་ཐུབ་ས་རེད་པས། ཁྱེད་རང་ལབ་ཡག་ལ་ངས་ཁོག་རྩིས་རྒྱག་ཐུབ་ས་རེད། དེ་འདྲ་བའི་མི་དེ་ཁྱེད་རང་གི་འཁྲིས་ལ་བསྡད་སྙིང་བྲོད་པའི་མི་དེ་རེད་བ། ལྷག་པར་དུ་ཡུན་རིང་པོ་འཕུར་ཡག་ཡིན་ན། དེ་ཁྱེད་རང་གི་ཨམ་ཅོག་གཉིས་ཀྱི་བར་ལ་ཡང་ཤོམ་ཡག་ཅིག་རེད། རྒྱུ་མཚན་བསམ་བློ་བཏང་པའི་ཐོག་ནས། ད་གང་ལྟར་ཡང་ད་ལྟ་ཁྱེད་རང་ཚོ་མི་དེ་འདྲ་ཅིག་གི་ཞོར་ལ་བསྡད་ཡོད་མེད་ལྟོས་ཨ། འབུད་ཤུགས་དེ་ཊོན་18རེད་བ། ལྟེ་གནས་མྱུར་ཚད། ཨོ། མི་དེ་ལྟེ་གནས་མྱུར་ཚད་ཟེར་ལབ་དུས་དངོས་ཁམས་རིག་པ་ལ་རྒྱུས་མངའ་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཡང་ཁུངས་སྣེ་ཆུང་ཆུང་འདྲ་བོ་ཆགས་རེད། གང་ཡིན་ཟེར་ན་ལྟེ་གནས་མྱུར་ཚད་ཀྱིས་མྱུར་ཚད་འཕར་ཆག་སྐོར་ལ་ག་རེ་བཤད་ཀྱི་ཡོད་རེད། ཨོ། ད་ཡིན་ད་རོགས་པ་དང་གྲོས་བསྡུར་བྱེད་ཨ། དྲི་བ་དེ། གནམ་གྲུ་དེ་ལ་ཡང་རླུང་གི་འགོག་ཤུགས་ག་ཚོད་ཡོད་མེད་དེ་རེད། དངོས་པོ་དེ་ལ་བསྡམས་མཁན་གྱི་འདུས་རྡུལ་དེ་ཚོ་ཚང་མའི་རླུང་གི་འགོག་ཤུགས་ཀྱི་མཉམ་འདེགས་ཀྱི་ནུས་པ་དེ་ག་རེ། ཆུ་ཚོད་1ལ་ཀི་ལོ་མི་ཊར་1000ཡིན་དུས་དེ་ཚོ་བརྡབ་ཀྱི་ཡོད་རེད་བ། དེ་བརྒྱུད་ནས་འགྲོ་དུས་འགོག་ཤུགས་ཧ་ལས་པའི་ཆེན་པོ་ཡོད་རེད། ཆེ་ཆུང་དེ་ག་གི་ཙམ། འོ་ཡ། འགོག་ཤུགས་དང་འབྲེལ་བའི་སྒོ་ནས་ལན་དེ་ག་རེ་ཡིན་པ་ཤེས་ཀྱི་ཡོད་བསམ་མཁན་དེ་སུ་ཡིན་ནའི་ལག་པ་རྐྱོང་ཨ། ཡིན་ད། ཁྱེད་རང་ཚོ་སུ་ཡོད། ཡིན་ད་ལག་པ་རྐྱོང་ཨ། ཨོ། ག་ལ་གང་འཚམ་ཡག་པོ་འདུག་ད། ག་ལ་གང་འཚམ་ཡག་པོ་འདུག་ཨོ། སྣང་དག་མི་འདུག་ག་ལ་གང་འཚམ། ཁྱེད་རང་ཚོ་ཡོད་པའི་ཚོད་དཔག་དེ་ག་རེ། མི་གཅིག་གིས་སྐད་ཆེན་པོ་བྱས་ལ། ད་ག་རེད། ཊོན་18། ཁྱེད་རང་ཚོའི་འདུས་རྡུལ་དེ་ཚང་མ་མཉམ་སྡེབ་ཀྱི་འདེགས་ཚད་དེ་མཉམ་དུ་བསྡོམས་དུས་ཊོན་18ལ་སླེབས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་པས། གནས་ཚུལ་དེ་ག་འདྲས་ཤེས་ཀྱི་ཡོད། ལྟེ་གནས་མྱུར་ཚད་སྒང་ལ་འགྲོ་གི་ཡོད་རེད་བ། སྟེང་ནས་མྱུར་ཚད་སྒང་ལ་འགྲོ་གི་ཡོད་རེད་ལབ་པ་ལ་མྱུར་ཚད་དེ་འཕར་ཆ་ཀླད་ཀོར་ཡིན་པ་ཤེས་དགོས་རེད། བྱས་ཙང་དེའི་སྡོམ་ཤུགས་དེ་ག་ཚོད་ཡིན་དགོས་རེད། ཀླད་ཀོར། ཡིན་ནའི་ཤེས་གསལ་རེད། ཊོན་18ཀྱི་གནམ་གྲུ་དེ་འབུད་རྒྱག་བཏང་དགོས་རེད་བ། འོ་ཁྱེད་རང་ཚོས་ལབ་ཡག་ལ་གཅིག་བྱས་ན་མཐོང་ཡག་མེད་པའི་ཐོག་ནས་ཊོན་18ཀྱི་རྒྱབ་ལོགས་ནས་འབུད་རྒྱག་བཏང་གི་ཡོད་རེད་ཟེར་བ། བྱས་ཙང་སྡོམ་ཤུགས་དེ་ཀླད་ཀོར་རེད། གནམ་གྲུ་དེ་མུ་མཐུད་ནས་རྒྱུན་བརྟན་པོའི་སྒང་ལ་གནས་ཡོད་རེད། དེ་ལ་ཡང་འབུད་ཤུགས་ཊོན་18ཀྱིས་གནམ་གྲུ་དེ་འབུད་རྒྱག་བཏང་གི་ཡོད་རེད། ལྡོག་ཕྱོགས་ལ་རླུང་གི་འགོག་ཤུགས་ཊོན་18ཡོད་རེད། ཧ་གོ་གི་འདུག་གལ་སྲིད་དེ་ཧ་གོ་བ་ཡིན་ན་དྲི་བ་དེ་ལན་རག་གི་རེད། གནམ་གྲུའི་ཁ་ལོ་བས་འདི་འདྲ་བྱས་ནས་ཕུཤ་ཟེར་དུས་འབུད་ཤུགས་ཆེ་རུ་བཏང་པ་ཡིན་ན། ཕུམ་ཟེར་དུས་འབུད་ཤུགས་ཆེ་རུ་བཏང་པ། ད་གནམ་གྲུའི་མགྱོགས་ཚད་དེ་ལ་ག་རེ་ཡོང་གི་རེད། ཡིན་ད་སྤྱིར་བཏང་ཤེས་བྱ་རེད་བ། མྱུར་ཚད་འཕར། དེའི་མྱུར་ཚད་སྤར་གི་རེད་མ་རེད་པས། དེའི་མགྱོགས་ཚད་མཐོ་བའི་ཐོག་ལ་མྱུར་ཚད་སྤར་གི་རེད་རེད་བ། གང་ཡིན་ཟེར་ན་ཁྱེད་རང་ཚོ་སྡོམ་ཤུགས་ཤིག་ཡོད་རེད་བ། རེད་བ། དེ་ནས་རང་ཚོས་མགྱོགས་མགྱོགས་འགྲོ་དུས་རླུང་འགོག་ཤུགས་ལ་ག་རེ་ཡོང་གི་རེད། དེ་ཡང་ཆེ་རུ་འགྲོ་གི་རེད་བ། དེ་འདྲ་ཡིན་དུས་འབུད་ཤུགས་ཆེ་རུ་ཆེ་རུ་ཕྱིན་ནས་མཐའ་མ་དེ་ལ་ཁྱེད་རང་ཚོ་སྟེང་ནས་མྱུར་ཚད་མཐོ་བ་ཅིག་སླེབས་ཀྱི་རེད་བ། རང་ཚོ་དྲི་བ་ཅིག་ཡོད། ག་རེ་ཡོང་གི་རེད་ལྟོས་ཨ། ཕུམ་ཟེར་དུས་ཕྲུ་གུ་ཨ་མ་བསད་པ་ཡིན་ན། ཕུམ་ཟེར་དུས་ཆ་ཚང་མར་བསད་རེད་ད། ད་འབུད་ཤུགས་ཡོད་མ་རེད། གནམ་གྲུ་དེ་ག་རེ་བྱེད་ཀྱི་རེད། མྱུར་ཚད་མར་ཆག་ག་རེ་བྱས་ནས་མྱུར་ཚད་ཆག་གི་རེད། གང་ཡིན་ཟེར་ན་རླུང་གི་འགོག་ཤུགས་དེ་འབུད་ཤུགས་ལས་ཤུགས་ཆེ་བ་ཡོད་རེད། བྱས་ཙང་དེ་ལ་སྡོམ་ཤུགས་ཅིག་ཡོད་པ་ཡིན་ན། མྱུར་ཚད་ཡང་འཕར་ཆག་ཡོད་རེད། ང་ཚོས་འདི་འདྲས་སེ་ལབ་ཀྱི་ཡིན་ད། ང་ཚོས་མྱུར་ཚད་འཕར་ཆག་དེ་སྡོམ་ཤུགས་དང་ཐད་ཀར་ཆ་ཚད་སྙོམས་ཀྱི་ཡོད་རེད་བཤད་པ་ཡིན་ན་འགྲིག་གི་རེད། དེ་འདྲས་སེ་སྡོམ་ཤུགས་བྱས། ང་ལ་ཡང་མྱུར་ཚད་འཕར་སྣོན་བྱུང་བཞིན་པའི་མ་ལག་ཅིག་སྟོན་ཨ། དེ་ཡང་ཁོ་རང་གི་མགྱོགས་ཚད་ལ་འགྱུར་བ་འགྲོ་བཞིན་པའི་མ་ལག་ཅིག་ལ་ཟེར་གྱི་ཡོད་ད། ཡིན་ད། མ་ལག་ཁག་ཅིག་གིས་འདི་འདྲས་འདྲ་བོ་བྱེད་ཀྱི་ཡོད་རེད། དེའི་མྱུར་ཚད་ལ་འགྱུར་བ་གཏང་གི་རེད། དུས་ཡུན་ངེས་ཅན་ཞིག་གི་རིང་ལ་འགྱུར་བ་འགྲོ་མཁན་དེ་གང་རུང་ཞིག་རེད། ང་ལ་ཡང་འགྱུར་བ་འགྲོ་མཁན་གྱི་མ་ལག་དེ་འགུལ་སྐྱོད་ག་འདྲ་ཡིན་པ་སྟོན་ཨ། ངས་རང་ཚོ་ལ་དོ་མི་མཉམ་པའི་སྡོམ་ཤུགས་ཡོད་པའི་མ་ལག་ཅིག་བསྟན་གྱི་ཡིན་ད། གོ་བ་རག་གི་འདུག་གས། སྤྱིར་བཏང་རེད་བ། གལ་སྲིད་ཁྱེད་རང་ཚོས་ད་བར་དེ་ལ་ཡང་གོ་བ་ཆགས་པ་བྱས་ཡོད་ན། ད་ག་ནང་བཞིན་དེ་གཉིས་བར་གྱི་འབྲེལ་བ་དེ་ག་རེ་ཡིན་པ་ཧ་གོ་གི་ཡོད་ན། དེའི་སྐབས་ཀྱི་མྱུར་ཚད་འཕར་ཆག་དེ་ཐད་ཀར་ཤུགས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད་བ། ད་དྲི་བ་ལ་ལན་རག་གི་རེད། ང་དང་གྲོགས་པོ་ཁ་ཤས་ཀྱིས་མོ་ཊ་འབུད་རྒྱག་བཏང་ནས་བསྡད་ཡོད། གློག་འབར་ཡག་ཆེད་དུ། ང་ཚོས་དེ་འབུད་རྒྱག་བཏང་དུས་དེ་ཏོག་ཙམ་མགྱོགས་རུ་ཕྱིན། ཏོག་ཙམ་མགྱོགས་རུ་ཕྱིན་བྱེད་ཀྱི་འདུག་ཡིན་ནའི་མགྱོགས་ཚད་འདང་པ་ཡོད་མ་རེད། དེ་ལས་མགྱོགས་པ་འགྲོ་ཡག་གི་འདོད་པ་ཡོད་རེད། ད་མི་ཁ་ཤས་ཀྱིས་སླེབས་ནས་མཉམ་དུ་འབུད་རྒྱག་བཏང་པ་ཡིན་ན་དེ་ལས་མགྱོགས་འགྲོ་གི་རེད་པས། ག་རེ་བྱས་ནས། གང་ཡིན་ཟེར་ན་ཤུགས་མང་བ་ཡོད་རེད་བ། ཤུགས་མང་ན་མྱུར་ཚད་མང་བ། ད་རང་ཚོ་དྲི་བ་ཅིག་ཡིན་ད། དཔེར་ན་ངས་དེ་མྱུར་ཚད་ཆུ་ཚོད་1དང་སྐར་ཆ་1ལ་ཀི་ལོ་མི་ཊར་1གི་ས་ལ་ཡར་སྤར་བ་ཡིན་ན། ད་དཔེ་བཞག་པ་ཡིན་ན་མྱུར་ཚད་དེ་ད་དུང་ང་ལ་ལྡབ་གཅིག་གིས་མང་བ་དགོས་ཀྱི་ཡོད་ན། སྡོམ་ཤུགས་དེ་ག་རེ་ཡོང་གི་རེད། ཡིན་ད། ཅ་ནས་འགོ་བཙུགས། ལྡབ་གཅིག་གིས་མང་བ། རང་ཚོས་གྲངས་ཀ་མང་བ་ལ་བརྩིས་དགོས་ཐུག་གི་རེད་པས། དཔེ་ཆ་བཞག་པ་ཡིན་ན་ང་ལ་མྱུར་ཚད་འཕར་ཆ་དེ་ལྡབ་བདུན་གྱིས་ཆེ་བ་དགོས་འདོད་ཡོད་པ་བྱས་རེད་བ། དེ་འདྲ་ཡིན་པ་བྱས། ད་དེ་འདྲ་ཡིན་དུས་སྡོམ་ཤུགས་དེ་ག་ཚོད་ཡིན་དགོས་བྱེད་ཀྱི་རེད། ལྡབ་བདུན། ད་ག་རང་ལྡབ་བདུན་གྱིས་མང་བ། དེ་འདྲ་རེད་བ། ཚེག་གྲངས་བཀོད་ཐུབ་ས་རེད་པས། ད་དཔེ་ཆ་བཞག་པ་ཡིན་ན་ང་ལ་ཡ་སྡོམ་ཤུགས་དེ་དགུ་དང་ཚེག་དྲུག་ཆེ་དགོས་ཀྱི་ཡོད་པ་བྱས། ད་ག་ཙམ་གྱིས་ཆེ་བ་དགོས་ཀྱི་ཡོད་པ་བྱས། ད་མྱུར་ཚད་ཁྱོན་བསྡོམས་ག་ཚོད་རེད། དགུ། རང་ཚོས་བྱེད་ཐུབ་ཀྱི་རེད། དགུ་དང་ཚེག་དྲུག་གིས་ཆེ་བ་ཡོད་རེད། སོང་ཙང་འབྲེལ་བ་མཐོང་གི་འདུག་གས། ད་བར་ལས་སླ་པོ་ཡང་ན་ཁག་པོ། ད་བར་འགྲིག་ཙམ་བྱུང་སོང་ཨ། ཚང་མས་ཨོ་ཤེས་ཀྱི་འདུག་ཨ། ཨོ་ཡ། ད་ཐག་རིང་ཁྲིད་ཀྱི་ཡིན་ད་རེད་བ། ཐག་རིང་དུ་འགྲོ་དུས་ག་འདྲས་ཡོང་གི་ཡོད་མེད་ཅིག་ལྟ་གི་ཡིན་ད་རེད་བ། རང་ལ་མྱུར་ཚད་འཕར་ཆ་ག་ཚོད་ཐོབ་པ་ཧ་གོ་ཡ་ལ། ཁྱེད་རང་གི་སྡོམ་ཤུགས་དེ་ཤུགས་ག་ཚོད་སྤྲད་པ་ལ་རག་ལས་པ་རེད། གང་ཡིན་ཟེར་ན་ངས་སྡོམ་ཤུགས་དེ་ཤུགས་ཆེན་པོ་སྤྲད་པ་ཡིན་ན། རྐང་ཤུར་རྩེད་ཆས་ལ། ང་ལ་མྱུར་ཚད་འཕར་ཆ་དེ་མི་འདྲ་བ་ཞིག་རག་གི་རེད། དོས་སྐྱེལ་རླངས་འཁོར་ཅིག་འབུད་རྒྱག་བཏང་བ་དང་མི་འདྲ་བ་རེད། ཤུགས་ཚད་གཅིག་པ། བྱས་ཙང་མྱུར་ཚད་འཕར་ཆ་དེ་སྡོམ་ཤུགས་གཅིག་པོ་ལ་རག་ལས་ཀྱི་ཡོད་མ་རེད། གཞན་ཅིག་ཡོད་རེད། དེ་ག་རེ། གདོས་ཚད་བེམ་གཟུགས་ཀྱི་འབོར་ཚད་དེ་རེད་བ། འགོག་ཤུགས་རང་བཞིན་གྱི་འབོར་ཚད། རང་གིས་འབུད་རྒྱག་གཏོང་དུས་འགོག་ཤུགས་རང་བཞིན་གྱི་འབོར་ཚད་དེ་རེད་བ། བྱས་ཙང་འབྲེལ་བ་དེ། དེ་འདྲའི་འདྲ་བོ་ཅིག་རེད། འདི་རེད། ངས་འདི་འདི་འདྲས་བྱས་ནས་དེ་འོག་ལ་མར་བྲིས་ཡིན་ད། ནག་པང་དེ་ཛར་ཛོར་མང་པོ་བཟོས་སོང་། སློབ་ཚན་གཉིས་པའི་ནང་ང་ཚོས་བཤད་ཚར་རེད། མྱུར་ཚད་འཕར་ཆ་དེ་ག་རེ་ཡིན་པ། མྱུར་ཚད་འཕར་ཆ་དེ་དུས་ལ་ལྟོས་ཏེ་བྱུང་བའི་མྱུར་ཚད་འགྱུར་བ་ཞིག་ཆགས་ཡོད་རེད། དེ་བདེན་པ་རེད་བ། འཕར་ཆ་དེ་འགྱུར་བ་རེད། དེ་ཡང་འགུལ་སྐྱོད་ལ་ལྟོས་ཡོད་རེད། ང་ཚོས་བཤད་ཡག་ལ་ག་འདྲས་སེ་རག་གི་ཡོད་པ་དང་མར་ག་འདྲས་སེ་སྟོན་གི་ཡོད་པ། ད་ལྟ་ང་ཚོས་བཤད་ཡག་ལ་མྱུར་ཚད་དེ་ག་འདྲས་སེ་རག་གི་ཡོད་རེད་ལབ་ཡིན་ན་དངོས་པོ་ཅིག་ལ་མར་འབུད་རྒྱག་བཏང་ནས་རེད་བ། ག་འདྲས་སེ་ལབ་ན་སྡོམ་ཤུགས་བེད་སྤྱོད་བཏང་ནས། ཡིན་ནའི་མྱུར་ཚད་ཀྱི་འཕར་ཆ་ག་ཚོད་ཡིན་པ་དེ་བེམ་གཟུགས་ཀྱི་འབོར་ཚད་ལ་ལྟོས་ཡོད་རེད། རིགས་པ་དེ། ནིའུ་ཊོན་གྱི་འགུལ་སྐྱོད་ཀྱི་ངེས་སྲོལ་གཉིས་པ་དེ་རེད་བ། དེ་ཧ་ལས་པའི་ནུས་སྟོབས་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་ན་དངོས་ཁམས་རིག་པའི་ནང་གི་མཚུངས་རྩིས་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་རེད་བ། ནུས་པ་ཆེན་པོ། དེ་ཤེས་རྟོགས་ཐུབ་པ་ལ་ཧ་ལས་པའི་བསམ་བློའི་ནུས་སྟོབས་ཆེན་པོ་ཅིག་བྱུང་ཡོད་རེད། ཁྱེད་རང་ཚོ་དཔེ་མཚོན་ཅིག་སྟོན་གྱི་ཡིན་ད། ཁོ་རང་སུ་རེད་ལབ་ཡིན་ན་གྷ་ལི་ལིའོ་རེད། ཁོ་རང་གི་ཅ་ལག་དེ་མར་དེ་འདྲས་སེ་གཡུགས་རེད། ཁོ་རང་གསལ་སྟོན་བྱེད་ཡག་ལ་མར་གཡུགས་ན། མཉམ་དུ་ལྷུང་གི་ཡོད་པ་དེ་རེད། ཡང་བསྐྱར་བྱེད་ཀྱི་ཡིན་ད། སྔོན་ལ་མཐོང་ཚར་སོང་ཨ། ད་གཡུག་གི་ཡིན་ད། དེ་གཉིས་མཉམ་དུ་ལྷུང་སོང་ཨ། ག་ལི་ལེའོ་གིས་གནས་ལུགས་དེ་ཤེས་རྟོགས་བྱུང་རེད། ཁོ་རང་གིས་དེ་གཉིས་བར་གྱི་མྱུར་ཚད་དེ་གཅིག་པ་ཡིན་པ་ཤེས་རྟོགས་བྱུང་རེད། ཧ་ལམ་མི་ཊར་10་ཙམ་སྐར་ཆ་རེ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 ་ལ། གལ་སྲིད་རླུང་གི་འགོག་ཤུགས་དེ་མ་བརྩིས་ན། ཁོ་རང་ཤེས་རྟོགས་བྱུང་བ་ལ་དངོས་པོ་ཆེན་པོ་ལྗིད་པོ་དེའི་མྱུར་ཚད་ཀྱི་འཕར་ཆ་དངོས་པོ་ཆུང་བ་ཡལ་བ་དེ་ཚོ་ལས་ཆེ་བ་གང་ཡང་མེད་པ་དེ་རེད། ཁྱེད་རང་ཚོས་ཤེས་ཀྱི་ཡོད་པས། ག་ལི་ལེའོ་དེ་རྣམ་དཔྱོད་ལྡན་པ་ཅིག་རེད་བ། ཡིན་ནའི་ག་ལི་ལེའོ་ལ་དེའི་ལན་དེ་རྩ་བ་ཉིད་ནས་རག་ཡོད་མ་རེད། ག་རེ་བྱས་ནས། ཁོ་རང་བྱེད་ཐུབ་ཡོད་མ་རེད། གླགས་འཁེལ་ཡོད་མ་རེད། དེ་ནས་ག་ལི་ལེའོ་གྲོངས་པའི་རྗེས་ལ་ཡང་མི་ཞིག་སླེབས་ཡོད་རེད། ཁོ་རང་དེ་གླགས་འཁེལ་བ་བྱུང་ཡོད་རེད། དེ་ཨའི་ཛིག་ནིའུ་ཊོན་རེད། ཨའི་ཛིག་ནིའུ་ཊོན་གྱིས་དེ་མཉམ་སྡེབ་བྱེད་ཐུབ་པ་བྱུང་བ་རེད། ཡིད་དུ་འོང་བ་ཞིག་ལ་ག་ལི་ལེའོ་གིས་མྱུར་ཚད་འཕར་ཆ་དེ་འགྲེལ་བཤད་རྒྱག་ཐུབ་པ་བྱུང་རེད། ཁོ་རང་ལྟ་ཚུལ་དེ་འཛམ་གླིང་འདི་ལ་སྤྲད་རེད། མ་ཟད་ག་ལི་ལེའོ་གིས་འགོག་ཤུགས་རང་བཞིན་སྐོར་ལ་སྐད་ཆ་བཤད་ཡོད་རེད། ནིའུ་ཊོན་གྱིས་དེ་མ་བཤད་སྔོན་ལ། མ་ཟད་དངོས་པོའི་སྟེང་གི་ཤུགས་ཀྱི་སྐོར་ལ་ཡང་སྐད་ཆ་བཤད་ཡོད་རེད། ཡིན་ནའི་ཁོང་གིས་རྩ་བ་ནས་མ་བྱས་པ་ཤེས་ཀྱི་ཡོད་པས། ཁོ་རང་གི་ལྟ་ཚུལ་གསུམ་ཀ་ཚུར་འཁྱེར་ཡོང་ནས་མཉམ་སྡེབ་བྱས་ཡོད་མ་རེད། ཁ་ཤས་ཀྱིས་ཨང་དེ་ལས་སླ་པོ་རེད། དེ་འདྲས་གོ་བ་གོ་དེ་དཀའ་ལས་ཁག་པོ་རེད། རེད་བ། དེའི་འགྲེལ་བཤད་རྒྱག་དགོས་རེད། དངོས་པོ་དེ་ཚོ་ག་རེ་བྱས་ནས་མཉམ་དུ་མར་ལྷུང་གི་ཡོད་པ། དཔེ་ཆ་བཞག་གིན་ད་ཕྲུ་གུ་ཆུང་ཆུང་ཅིག་ལ་སྐད་ཆ་དྲིས་པ་ཡིན་ན། ངས་ཅ་ལག་དེ་མར་གཡུག་གི་ཡིན་ད་ལྟོས་ཨ། སའི་སྒང་ལ་དང་པོ་ག་རེ་སླེབས་ཀྱི་རེད། ད་ཕྲུ་གུ་མང་ཆེ་བས་ལབ་ཡག་ལ་ཨོ་ང་ཚོས་དེའི་ལན་དེ་སྔ་ས་ནས་ཤེས་ཚར་ར། ད་ག་རེ་ལབ་ཀྱི་ཡིན་པ་ཡིན་ད། གཅིག་པ་གཅིག་པ། ཆ་ལ་མར་ལྷུང་གི་རེད་བ། རེད་བ། ག་འདྲས་བྱས་ནས་གཅིག་པ་གཅིག་པ། ཨོ་གང་ཡིན་ཟེར་ན་མྱུར་ཚད་འཕར་ཆ་གཅིག་པ། ཨོ་དེ་ག་རེ་ལབ་དགོས་རེད་ད། དེའི་དྲི་བ་དེ་ཡར་ལངས་ཡོང་གི་འདུག་བ། མི་འདུག་ཨེ། ད་དཔེར་ན་ཁྱེད་རང་གི་ཕྲུ་གུ་ཅིག་ལ་ཡང་སྐད་ཆ་དྲིས་པ་བྱས། རིག་པ་ཧ་ལས་པའི་སྤྱང་པོ་ཡོད་པ་ཅིག་ལ། ཡིན་ནའི་དེ་ལ་སྟོང་པ། དེ་སྔོན་རྩ་བ་ནས་མཐོང་མྱོང་ཡོད་མ་རེད། ཁྱེད་རང་གིས་ལབ་རེད། ད་དངོས་པོ་དེ་གཉིས་མར་གཡུག་གི་ཡིན། ང་ལབ་པ་དངོས་པོ་ག་གི་སྔོན་ལ་ཟག་གི་རེད། ཧ་ཤི་ཅོག་ལེ་སྤྲད་འོ། ཕྲུ་གུས་ལབ་ཡག་ལ་ལྟ་ག་ཡོད་པ་དེ་རེད། ད་ག་རང་ལྟ་ག་ཡོད་པ་ཡིན་ད། ད་གཡུག་གི་ཡིན་ད། ས་ལ་དང་པོ་ག་རེ་ལྷུང་གི་རེད། ཕྲུ་གུ་དེ་ངས་དངོས་པོ་དེ་གཉིས་ལག་པ་འཆང་ན་འགྲིག་གི་རེད་པས། འོ་འགྲིག་གི་རེད། ཡིན་ད་ཡིན། ཕྲུ་གུ་དེ་གིས་འདི་འདྲས་བཀྱགས་ནས། ཨོ། འདི་དེ་ལྕགས་ལྗིད་ཁོག་ཆེན་པོ་ཞིག་རེད་འདུག་ད། དེ་ཧ་ཡང་རེད་ཤག་ཡིན་ནའི་མང་པོ་ཡོད་ཙང་ལྗིད་ཁོག་ག་ལ་གང་འཚམ་འདུག་ད། དེ་འདྲ་ཡིན་དུས་དེའི་སྒང་ལ་ཡང་འཐེན་ཤུགས་ཆེན་པོ་ཡོང་གི་འདུག་ད་དེ་བཀྱགས་ནས། ཨོ། ད་དེ་སྤོ་ལོ་ཆུང་ཆུང་ཞིག་རེད་ཤག་དེ་འདྲ་ཡིན་དུས་དེ་ལ་ཡང་ལྗིད་ཁོག་ཁྱོན་ནས་མི་འདུག་དེ་ཧ་ལས་པའི་ཡང་པོ་རེད་ཤག་དེ་ལ་ད་ལྗིད་ཁོག་ཁྱོན་ནས་མི་འདུག་ཡིན་ད་ཕྲུ་གུ་ད་ག་གི་སྔོན་ལ་ཟག་གི་རེད། ཕྲུ་གུ་དེ་གིས་ལབ་ཡག་ལ་ཨང་འདི་ད་ལྕགས་ལྗིད་པོ་དེ་སྔོན་ལ་ཟག་ཡ་ཡིན་པ་རེད། གང་ཡིན་ཟེར་ན་སྤོ་ལོ་དེ་ལ་བརྗེས་ཡོད་རེད་བ། རང་གིས་ག་རེ་བྱས་ནས། དེ་ད་དེའི་སྟེང་ལ་ཡང་ཤུགས་མང་བ་སླེབས་ཀྱི་རེད་བ། དེ་ད་ང་རང་གི་ནམ་རྒྱུན་རྩེད་ཆས་འཐེན་དུས་ཧ་གོ་གི་འདུག་ཤུགས་ཆེ་བ་འཐེན་པ་ཡིན་ན་འགུལ་སྐྱོད་ཤུགས་ཆེ་བ་སླེབས་ཀྱི་འདུག་ཤུགས་ཆུང་བ་འཐེན་པ་ཡིན་ན་འགུལ་སྐྱོད་ཤུགས་ཆུང་བ་སླེབས་ཀྱི་འདུག་དེ་འདྲ་རེད་བ། དེ་སོང་ཙང་ལྗིད་པོ་དེ་ལ་འཐེན་ཤུགས་མང་བ་ཡོད་དུས་སྔོན་ལ་ས་ལ་ཟག་གི་རེད་བ། ད་ངས་ཅོག་ལེ་ཚུར་འཁྱེར་ཤོག་ད་དེ་གཉིས་འཁྱེར་ནས་མར་གཡུགས་པ་རེད། ད་ཕྲུ་གུ་དེས་ལབ་ཡག་ལ་ཨོ་དེ་གཉིས་མཉམ་དུ་ཟག་སོང་། ཕྲུ་གུ་དེ་ལ་ཧ་ཤི་བ་རག་ཡོད་མ་རེད། ཕྲུ་གུ་དེས་ལབ་ཡག་ལ་འདི་འདྲས་རེད། ཁོ་རང་གིས་འདི་ལབ་ཀྱི་ཡོད་རེད་ཨ། མྱུར་ཚད་འགུལ་སྐྱོད་འགྱུར་བ་དེ། དེ་ཤུགས་དང་ཐད་ཀར་ཆ་ཚད་སྙོམས་ཀྱི་ཡོད་རེད། ངས་ཁྱེད་རང་ཚོར་དྲི་བ་ཅིག་ཡོད། ཕྲུ་གུ་དེ་འགྲིག་པ་རེད་ཡང་ན་ནོར་བ་རེད། འགྲིག་པ་རེད། ག་རེ་ད་དྲ་ནས་འགོ་ཚུགས། རེད། འགྲིག་པ་རེད། ད་ག་རེད། ཁོའི་བསམ་བློ་བཏང་སྟངས་དེ་འགྲིག་འདུག་ཡིན་ནའི་རང་ཚོས་ཤེས་ཀྱི་ཡོད་པའི་བརྟག་དཔྱད་དེ་ཁོའི་བསམ་བློ་གཏོང་སྟངས་དང་ཏག་ཏག་བསྡད་ཡོད་མ་རེད། ཚན་རིག་གི་ངོ་མཚར་ཁྱད་ཆོས་གཅིག་དེ་ང་རང་ཚོའི་བསམ་བློ་བཏང་སྟངས་དེ་བརྟག་དཔྱད་བྱས་ནས་མཐོང་ཐུབ་པ་ཅིག་རེད། རེད་བ། དཔེར་ན་ད་ཕྲུ་གུ་གཞན་ཞིག་ལ་སྐད་ཆ་དྲིས་པ་བྱས། ཁོ་ཡང་གླིང་ཕྲན་གཞན་ཞིག་ལ་བསྡད་ཀྱི་ཡོད་རེད། ཕྲུ་གུ་དེ་ལ་ཡང་དྲི་བ་གཅིག་པ་དྲིས་ནས་ཨེ་ཕྲུ་གུ། དེ་གཉིས་ག་གི་སྔོན་ལ་སར་ཟག་གི་རེད། སྤོ་ལོ་ཆུང་ཆུང་དེ་རེད་ཡང་ན་ལྕགས་ལྗིད་པོ་དེ་རེད། ཕྲུ་གུ་དེས་ལབ་ཡག་ལ། ལག་པ་འཆང་ན་འགྲིག་གི་རེད་པས། ཡིན་ནའི་ཕྲུ་གུ་དེས་བསམ་བློ་བཏང་ཡག་མི་འདྲ་བ་ཅིག་འགོ་བཙུགས་རེད། ཕྲུ་གུ་དེས་ལྗིད་ཚད་ལྟ་ཡག་ཚབ་ལ་དེ་འདྲས་བྱེད་ཡག་འགོ་བཙུགས་པ་བྱས་རེད་བ། ཨོ་དེའི་འགུལ་སྐྱོད་ཀྱི་གནས་བབ་ལ་འགྱུར་བ་བཏང་ཡག་དེ་ཏོག་ཙམ་ཁག་པོ་རེད་འདུག་འགྱུར་བ་བཏང་ཡག་ལ་འགོག་ཤུགས་ཆེན་པོ་རེད་ཤག་ད་ཕྲུ་གུ་དེས་འདི་ཁྱེར། ཨོ། ཅ་ལག་ཆུང་ཆུང་འདི་ད་དཔེ་ལས་སླ་པོ་རེད་ཤག་འགུལ་སྐྱོད་ལ་འགྱུར་བ་བཏང་ཡག་དེ་ལས་སླ་པོ་འདུག་དེ་ལ་ཡང་གདོས་ཚད་མང་པོ་མི་འདུག་རེད་བ། ཡིན་ནའི་དེ་ལ་ཡང་གདོས་ཚད་དཔེ་མང་པོ་འདུག་རེད། འདི་ལ་ཡང་འགོག་ཤུགས་རྦད་དེ་མང་བ་འདུག་ཕྲུ་གུ་དེ་ཡིན་ད་ད་ག་གི་སྔོན་ལ་ཟག་གི་རེད་ལ། འདི་ཅ་ལག་འདི་ལ་ཡང་འགོག་ཤུགས་རང་བཞིན་མང་པོ་ཡོད་ཙང་དེ་ད་དང་པོ་སྤོ་ལོ་ཆུང་ཆུང་དེ་ས་ལ་ཟག་ཡ་ཡིན་པ་རེད། སྤོ་ལོ་དེ་དངོས་གནས་དང་པོ་ཟག་གི་རེད་པས། རེད། ཅ་ལག་དེ་འཐེན་ཤུགས་ལ་ཡ་ལན་བྱེད་པའི་དུས་ཚོད་དེའི་རིང་ལ་ཡ་ཧྥུབ་ཟེར་དུས་གཞན་པ་དང་སྔོན་སླེབས་ཚར་རེད། རྒྱུ་མཚན་དེ་ངས་ཅ་ལག་ཡང་པོ་ཞིག་དེ་འདྲ་ཟེར་ཡ་འཐེན་དུས་ཧྥུམ་ལྗིད་པོ་ཞིག་འཐེན་པ་ཡིན་ན་ལྷག་འགྲོ་གི་རེད། ད་ཅ་ལག་དེ་ཡང་པོ་དེའི་རྗེས་ལ་ལྷག་འགྲོ་གི་རེད། རེད་བ། སོང་ཙང་ཕྲུ་གུའི་ལག་ལ་སྤོ་ལོ་ལ་ཐོབ་གི་རེད། ད་རང་ཚོས་འདི་གཉིས་མར་གཡུག་བརྟག་དཔྱད་སྙིང་རྗེ་པོ་ཅིག་ཐོག་ནས་རེད་བ། ཧྥུམ་ཟེར་དུས། ཕྲུ་གུ་དེ་ཨོ། ག་རེ་བྱས་སོང་། ག་རེ་ལབ་གི་ཡོད་ཤེས་སོང་ངས། ཕྲུ་གུ་དེ་འདི་འདྲ་བོ་ལབ་གི་ཡོད་རེད་པས་ཡིན་ད། ཁྱེད་རང་ཚོ་དོ་སྣང་བྱེད་ཡ། ཕྲུ་གུ་དེ་མྱུར་ཚད་ཀྱི་འཕར་ཆ་དེ་གདོས་ཚད་དང་ཆ་ཚད་སྙོམས་ཀྱི་ཡོད་རེད་བཤད་ཀྱི་འདུག་གས་ཡིན་ད། ཁྱེད་རང་ཚོ་རོགས་པ་དང་གྲོས་བསྡུར་བྱེད་ཡ། ཡིན་ད་མི་ག་ཚོད་ཀྱིས་ལབ་ཀྱིན་པ། ཁོས་དེ་འདྲ་ལབ་ཀྱི་མི་འདུག་ཡིན་ད་ལག་པ་རྐྱོང་ཨ། ཨོ་འགྲིག་ཤག་ཁོས་ལབ་ཡ་དེ་དེ་འདྲ་རེད་བ། དང་པོ་ངས་ཁྱེད་རང་ཚོ་ཚང་མ་ལོ་དྲི་བ་ཞིག་དྲི་གིན་ད་རེད་བ། འདི་ལ་ཡོད་པའི་ཨང་ཀི་དེ་ག་གི་ཆེ་བ་འདུག་ག་ཚོད་ལ་ག་དེ་ད་འདི་ཡིན་པ་རེད་རེད་བ། ལག་པ་རྐྱོང་ཨ། མ་ཕྱི་ལ་རྒྱུག་ཨ། མ་རེད་མ་རེད་མ་རེད་མ་རེད། ཨོ་ཨང་ཀི་དེ་འདི་ཆེ་བ་ཡོད་རེད་རེད་བ། དེ་རེད་བ། བྱས་ཙང་འདི་འདྲ་ཆགས་པ་རེད། གདོས་ཚད་དེ་ཆེ་རུ་ཆེ་རུ་འགྲོ་དུས། མྱུར་ཚད་འཕར་ཆ་དེ་ག་རེ། ཆུང་དུ་འགྲོ་གི་རེད་བ། བྱས་ཙང་འདི་ཕྱོགས་སུ་རེད། དེ་ལ་ཡང་གོ་ལྡོག་པའི་འབྲེལ་བ་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་འདྲ་རེད་བ། དངོས་པོ་གཅིག་ཆེན་པོ་བཟོས་པ་ཡིན་ན་དེ་ཆུང་དུ་འགྲོ་གི་རེད། དེ་ཆུང་ཆུང་བཟོས་པ་ཡིན་ན་དེ་ཆེ་རུ་འགྲོ་གི་རེད་བ། དེ་འདྲ་ཡིན་དུས་འདི་གཉིས་གོ་རིམ་དང་མགོ་མཇུག་ཕན་ཚུན་ལྡོག་ཡོད་རེད། བྱས་ཙང་ཕྲུ་གུ་དེ་ག་རེ་ལབ་དགོས་རེད་ལབ་ན། གདོས་ཚད་ཆེ་བ་ཡོད་ན་མྱུར་ཚད་དེ་ཆུང་བ་ཡོད་རེད། ལྟོས་ཨ། ངས་འདི་འདྲས་བྲིས་ན། ད་ཕྲུ་གུ་དེ་ལབ་ཡ་ལ་གལ་སྲིད་གདོས་ཚད་ཆེ་བ་ཡོད་ན་དེའི་མྱུར་ཚད་འཕར་སྣོན་མང་བ་ཡོད་རེད། མ་རེད་མ་རེད་མ་རེད། ཁོས་དེ་འདྲ་ལབ་དགོས་མ་རེད། ལྟོས་ཨ། ཁོས་ལྡོག་ཕྱོགས་བཤད་ཀྱི་ཡོད་རེད། གོ་རིམ་ལྡོག་ནས་རེད། འདི་ལབ་དགོས་རེད། ཡིན་ནའི་རང་ཚོས་ཤེས་ཡ་ལ་དེ་ཆ་ཚང་བ་མ་རེད། ཕྲུ་གུ་འདི་ཡང་ཆ་ཚང་བ་མ་རེད། ད་ཁོ་གཉིས་མཉམ་དུ་ཚུར་ཁྲིད་ཡོང་། མཉམ་དུ་བསྡད་བཅུག་པ་ཡིན་ན་དངོས་ཁམས་རིག་པ་ཡག་པོ་ཤེས་ཐུབ་ཀྱི་རེད། གང་ཡིན་ཟེར་ན་མཉམ་དུ་ཡོད་ན་ག་རེ་རག་གི་རེད། ཁྱེད་རང་ཚོ་ནིའུ་ཊོན་ལ་ག་རེ་རག་པ་དེ་རག་གི་རེད། རེད་བ། ཁྱེད་རང་ཚོ་ད་འདི་རག་རེད། རེད། ཤུགས་དེ། རེད། གོ་ལྡོག་པའི་གདོས་ཚད་དེ་ཅ་ལག་ཚང་མ་ད་ག་རང་ལ་ཡོད་རེད། དེ་རེད་བ། ག་རེ་བཤད་པ་སྟོན་གྱིན་ད། དེའི་བྱ་བ་བྱེད་མཁན་གྱི་ཤུགས་དེ་འདི་རེད། འདིའི་བྱ་བ་བྱེད་མཁན་གྱི་ཤུགས་དེ་འདི་རེད། མཐོང་སྣང་ལ་ཡང་འདི་ལ་ཡང་རྒྱལ་ཁ་ཐོབ་ཀྱི་ཡོད་པ་འདྲ་བོ་འདུག་གས། ད་ངས་རང་ཚོ་ལ་ཉེན་བརྡ་ཞིག་བཏང་གིན་ད། ག་དུས་ཡིན་ནའི་ངས་ཁྱེད་རང་ཚོ་སྐད་ཆ་དྲིས་དུས། ཅ་ལག་འདྲ་མིན་གྱི་མྱུར་ཚད་འཕར་ཆ་ལ་མཚུངས་བསྡུར་བྱེད་སྟངས་དེ་འདྲས་དྲིས་དུས་རེད་བ། ལམ་སང་བཤད་ཡ་ཡོད་མ་རེད། རིག་པ་དེ་བེད་སྤྱོད་བཏང་ནས། དེ་ནིའུ་ཊོན་གྱི་ངལ་གསོའི་གཉིས་པ་དེ་ཆགས་ཀྱི་ཡོད་རེད། ངས་དེ་ལབ་དུས་དེ་གཉིས་ནང་ནས་ག་གིས་མང་བ་ཉུང་སྣོན་བྱེད་ཀྱི་ཡོད་རེད། ལབ་སྟངས་གཞན་པ་ཅིག་ལབ་པ་ཡིན་ན་དེ་གཉིས་ག་གིས་མགྱོགས་ག་སའི་སྒང་ལ་མར་སླེབས་ཀྱི་ཡོད་རེད། རེད་བ། ག་གིས་མྱུར་ཚད་འཕར་སྣོན་མང་བ། ཁྱེད་རང་ཚོའི་བསམ་བློ་གཏོང་སྟངས་ལ་མཚུངས་རྩིས་དེ་བེད་སྤྱོད་གཏོང་ཨ། གང་ཡིན་ཟེར་ན་མྱུར་ཚད་འཕར་ཆ་དེ་ཤུགས་ཁོ་ན་ལ་ལྟོས་ཡོད་མ་རེད་བ། དེ་ག་རེ། ཅ་ལག་དེའི་གདོས་ཚད་དེ་ག་རེ། ཅ་ལག་དེའི་གདོས་ཚད་དེ་དེ་འདྲ་བོ་ཅིག་རེད། དེའི་ཅ་ལག་ཆུང་ཆུང་དེའི་གདོས་ཚད་ག་འདྲ་འདྲ་བོ་རེད། ཧ་ལམ་མེད་པ་འདྲ་བོ། གདོས་ཚད་དེ་དེ་འདྲ་བོ་རེད། བྱས་ཙང་གདོས་ཚད་གཅིག་པ་རེད་འདུག་གས། ཤུགས་ཚད་ཡང་གཅིག་པ་རེད་འདུག་གས། ད་ཤུགས་དང་གདོས་ཚད་ཀྱི་ཆ་སྙོམས་བསྡུར་ཚད་དེ་གཅིག་པ་རེད་འདུག་གས། ཁྱེད་རང་ཚོ་ཁྱད་པར་མཐོང་འདུག་གས། དེ་གཉིས་ཀྱི་བསྡུར་ཚད་དེ་གཅིག་པ་ཆགས་ཀྱི་ཡོད་རེད། ཁྱེད་རང་ཚོ་ལྟོས་ཨ། དེའི་བསྡུར་ཚད་དེ་མྱུར་ཚད་འཕར་ཆ་དེ་རེད། དེ་གཉིས་ལ་བསྡུར་ཚད་གཅིག་པ་ཡོད་ན་དེ་གཉིས་ལ་མྱུར་ཚད་འཕར་ཆ་དེ་ཡང་གཅིག་པ་ཆགས་ཀྱི་ཡོད་རེད་བ། གལ་སྲིད་ག་ལ་ལི་ཡོ་གིས་དེའི་སྐོར་ལ་ཤེས་རྟོགས་བྱུང་ཡོད་ན། ཨོ། ཧོན་འཐོར་ཡོད་ཀྱི་རེད། ཡིན་ནའི་ཁོ་རང་འདི་ལ་སླེབས་ཡོད་མ་རེད་བ། ཨའི་ཛིག་ནིའུ་ཊོན་སླེབས་པ་རེད། ཁོ་རང་རྣམ་དཔྱོད་ལྡན་པ་ཅིག་ཡིན་ཙང་ཚང་མ་མཉམ་དུ་འདུས་རེད། ངས་རང་ཚོ་ནས་ག་རེ་རག་འདོད་ཡོད་པ་ཚོད་དཔག་བྱེད་ད། ནིའུ་ཊོན་ཁོ་རང་གིས་བྱས་རྗེས་ག་རེ་བཞག་པ་དེ་ཁྱེད་རང་ཚོས་ཧ་གོ་ཡ་དེ་རེད། ཁྱེད་རང་དུས་ཚོད་འདི་འདྲ་ཅིག་ལ་སྐྱེས་པ་རེད། མི་གཅིག་གིས་ལབ་པ་དང་ཕིབས་ཟེར་དུས་ཧ་གོ་ཚར་རེད། མཐོང་སོང་ཨ། དེ་འདྲས་རེད། རང་ཚོ་ལ་ངས་དེ་ལ་ཡ་གོ་བ་མ་ཆགས་དུས། ང་འཚར་ལོངས་བྱུང་ས་དེ་མེ་ས་ཆུ་སེ་སི་རེད། མེ་ས་ཆུ་སེ་ཁོ་རང་ལ་ཁོ་ནི་གླིང་ཕྲན་ཅིག་ཡོད་རེད། རི་ཝི་ཡ་མཚོ་མཐའ། ང་རང་འཚར་ལོངས་བྱུང་ས་དེ་རི་ཝི་ཡ་མཚོ་མཐའ་རེད། མཚོ་མཐའ་དེ་ལ་ཡ་གྲི་ལྕགས་འགྲུལ་འཁོར་ཅིག་ཡོད་རེད། གྲི་ལྕགས་འགྲུལ་འཁོར་ལབ་ན་ཧ་གོ་འདུག་གས། གྲི་ལྕགས་འགྲུལ་འཁོར་དེ་གིས་རི་མཐོན་པོའི་རྩེ་ལ་ཡོད་པའི་ལྕགས་ཐག་བརྒྱུད་དེ་དེ་ནས་ཡར་འདུག་འཐེན་ནས་དེ་ནས་མར་གློད་ཀྱི་རེད་བ། གྲི་ལྕགས་འགྲུལ་འཁོར་དེ་ལ་ཡ་སྒྲོམ་མང་པོ་ཅིག་བསྒྲིགས་བཞག་ཡོད། སྒྲོམ་མང་པོ་དེ་ཚོ་འདི་འདྲས་བྱས་ནས་མར་སླེབས་ཀྱི་རེད་བ། མི་ཅིག་ཕ་གིར་ལངས་བསྡད་ཡོད་རེད། ཁུག་ཟེར་དུས་ཁོས་རྒྱུག་པ་འདི་འདྲས་མར་འཐེན་གྱི་རེད། རྒྱུག་པ་དེ་ཡར་འཐེན་པ་དང་ལྕགས་སླང་བར་ལ་ཡ་པང་ལེབ་ཡོད་རེད་བ། དེ་ཚོ་འདི་འདྲས་བྱས་ནས་ཡར་ལངས་ཀྱི་རེད། འཁོར་སྒྲོམ་དེ་ཚོ་བཀག་གི་རེད། འགོག་ཤུགས་ཡོད་རེད་བ། འགོག་ཤུགས་ཀྱིས་འཁོར་སྒྲོམ་དེ་ཚོ་བཀག་གི་རེད། མི་དེ་ཚོ་མར་ཐོན། ཡང་མི་གཞན་པ་ཡར་འཛུལ། ཁོ་རང་འདེགས་ཆས་དེ་འཁྱེར་ནས་ཡང་བསྐྱར་དེ་འདྲས། དེ་འདྲས་བྱེད་དུས་ག་རེ་ཡོང་པ་ཧ་གོ་ཡོད། པང་ལེབ་དེ་མར་ཟག་གི་རེད། དེ་ནས་པང་ལེབ་དེ་ཚོ་མར་སར་ལོག་པ་དང་མོ་ཊ་འགྲོ་ཡག་འགོ་བཙུགས་ཀྱི་རེད། ཟེར་དུས་ཕུག་ལམ་འཛུལ་གྱི་རེད། ནག་ཁུང་སོང་ཙང་ཞེད་སྣང་ཚ་པོ་ཡོད་རེད། དངུལ་གྱི་རིན་ཐང་ཐོབ་ཀྱི་རེད། སྐྱིད་པོ་ཡོད་རེད་བ། ཁྱེད་རང་ཚོ་ཕུག་ལམ་བརྒྱུད་ནས་འགྲོ་དུས་ཚང་མ་འཐེན་ཤུགས་ཀྱི་ནུས་པ་རེད། རི་ཆུང་ཆུང་དེ་འོག་ལ་འཐེན་ཤུགས་ཀྱི་ནུས་པས་སྦུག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 ་དལ་དུ་ཕྱིན། སྦུག་སྦུག་སྦུག་སྣུམ་རྫོགས་རེད་བསམ་གྱི་རེད་བ། ཡིན་ནའི་དེ་བུམ། ལྕགས་ཐག་ཅིག་ལ་ཐུག་གི་རེད། དེ་ཅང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 ་མགྱོགས་ཚད་གཅིག་ལ་འཐེན། ཅང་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 ། ད་རང་རྩེ་དེ་སླེབས། ཨོ་ཁྱེད་རང་གི་གྲོགས་པོ་ཚང་མ་མི་གས་རེད་བ། རྩེ་དེ་ནས་མར། འོ་དེ་སླེབས་རེད་བ། གནས་ཚུལ་གཅིག་ང་ལ་སྤྲོ་སྣང་སྐྱེ་བཅུག་གི་འདུག་གྲི་ལྕགས་འཕྲུལ་འཁོར་དེ་བཏང་འགྲོ་དུས་ཁོ་ལ་ཡོད་པའི་ཅ་ལག་དེ་འཕྲུལ་འཁོར་སྟངས་འཛིན་བྱེད་ཡ་ཡོ་བྱད་གཅིག་པུ་ད་ག་རང་རེད། གང་ཡིན་ཟེར་ན་ཐེངས་གཅིག་གློད་པ་ཡིན་ན། ད་ཁོ་རང་ལས་གལ་ཡོད་མ་རེད། དེ་ཚུར་སླེབས་པ་དང་ཁ་བཀག་ཡ་དེ་དྲན་པ་གསོས་རེད་བ། དེ་དེ་འདྲས་སེ་ཡར་འཐེན་ནས་བཀག་ནས་གོ་སྐབས་རྗེས་མ་དེ་སྤྲད་ཡ་ཡོད་མ་རེད། ཡིན་ནའི་ང་རང་ཡ་མཚན་སྐྱེ་གི་འདུག་མཚམས་རེ་ཕྱི་ཟླ་7པའི་ཚེས་4གུང་སེང་དང་རེད་བ། ད་ག་ནང་བཞིན་ལས་རྩོལ་ཉིན་མོའི་གུང་སེང་ལ་མཚོ་མཐའ་ལ་མི་ཧ་ལས་པའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་འཁོར་སྒྲོམ་དེ་ཡང་ཆ་གཅིག་ལས་མང་བ་བཟོ་དགོས་རེད། འཁོར་སྒྲོམ་དེ་ཆ་གཉིས་ཡང་ན་མིན་ན་ཆ་གསུམ་དུས་ད་ག་རང་ལ་རེད་བ། དེ་འདྲ་ཡིན་དུས་མི་དེ་གང་མགྱོགས་མགྱོགས་ཀྱིས་མི་ཡར་བཅུག་ནས་ཁོ་ཚོ་མར་འགྲོ་བཅུག་གི་རེད་བ། དུས་ཚོད་ད་ག་རང་ལ། ཁོས་ཆུ་ཚོད་དང་བྱ་དངོས་ལ་གང་ཡང་ལྟ་གི་མ་རེད། ཁོས་ལག་གཡུག་དང་དེ་འདྲ་གས་རྒྱག་གི་མ་རེད། དེ་འདྲས་འགྲོ་བཅུག་བཞག་གི་རེད། ངས་མི་དེ་ད་ག་རེ་བྱེད་དགོས་རེད་རེད་བ། གལ་སྲིད་དེ་འདྲས་བྱས་པ་ཡིན་ན་ཕལ་ཆེར་གཏོར་སྐྱོན་ཆེན་པོ་ཅིག་ཡོང་ས་རེད་རེད་བ། གང་ཡིན་ཟེར་ན་ང་དེའི་སྐོར་ལ་ཡང་སེམས་ཁྲལ་བྱུང་སོང་། དཔེ་ཆ་བཞག་པ་ཡིན་ན་མོ་ཊ་ཆ་གཅིག་གི་ནང་ལ་ཨ་རིའི་ཕྱོགས་མཐའ་ཁག་ནས་སླེབས་པའི་མི་འདྲ་མིན་སྣ་ཚོགས་དེ་འདྲས་བྱས་ནས་ཁེངས་བསྡད་ཡོད་རེད་བ། མི་ཧ་ལས་པའི་ཆེན་པོ་དེ་འདྲས་རེད་བ། ཊེག་སི་དང་དེ་འདྲས་འདྲ་མིན་ཤོར་ནས། དེ་ནས་ཁོང་ཚོ་འདྲས་ཕྱིན་པ་རེད། དཔེ་ཆ་བཞག་ཡིན་ན་ཁོང་ཚོ་མ་ཕྱིན་སྔོན་ལ་འཁོར་སྒྲོམ་གཅིག་གི་ནང་ལ་གདོང་ལེན་རུ་ཁག་གི་བུ་མོ་ཆུང་ཆུང་ཁྱུ་གཅིག་བླུགས་ཡོད་རེད་བ། བུ་མོ་དེ་ཚོ་ལོ་7་ནས་9འི་བར་འདྲ་བོ་རེད། པའོང་40་50་ཡས་མས་རེད། ཕུག་ལམ་ལ་དང་པོ་ཁོང་ཚོ་ཕྱིན་པ་རེད། ད་མི་ཆེན་པོ་འཛུལ་བ་དེ་ཚོ་ཁོང་ཚོའི་རྗེས་ལ་མར་ཕྱིན། ད་བུ་མོ་ཆུང་ཆུང་དེ་ཚོ་ཕུག་ལམ་ནང་ལ་མར་ཨེ་སི་སྐད་རྒྱག་གི་རྒྱག་གི་འགྲོ་གི་རེད། ད་ག་རེ་ཡོང་གི་རེད། བུ་མོ་ཆུང་ཆུང་དེ་ཚོ་འདི་མར་དེ་འདྲས་བྱས་ནས་ཐོན་ཡོང་གི་རེད། དེ་ནས་བུ་མོ་ཆུང་ཆུང་དེ་ཚོའི་རྒྱབ་ལ་མི་བྱིས་པ་དེ་ཚོ་འདི་འདྲས་བྱས་ནས་ཡོང་གི་རེད་བ། དེ་འདི་འདྲས་མར་བབས་ཀྱི་རེད། ངས་མོ་ཊ་ཆ་ཚང་དེ་འདྲས་བྱས་ནས་བྲིས་ཡིན་ད། དེ་ལ་ཡང་བུ་མོ་ཆུང་ཆུང་ཅིག་བུ་མོ་ཆུང་ཆུང་དེ་དེའི་རྐུབ་བཀྱག་དེའི་འོག་ལ་ཡོད། དེའི་མདུན་དེ་ལ་ཡོད་འོང་། དེ་ནས་དེའི་རྒྱབ་ལོགས་ད་ག་རང་ལ་ཡ་སྤྱིར་བཏང་འཁོར་སྒྲོམ་མང་པོ་ཡོད་རེད། ཡིན་ནའི་གཅིག་བྲིས་ཡིན་ད། དེའི་རྗེས་ད་ག་རང་ལ་མར་ཡོང་མཁན་དེ་ཆེན་པོ་དེ་ཚོ་རེད་བ། ཕྲུ་གུ་དེ་ཚོའི་རྗེས་ད་ག་རང་ལ་མར་ཡོང་གི་རེད་བ། དེ་ཧ་ལས་པའི་ཞེད་སྣང་ཚ་བོ་ཡོང་ས་རེད། ངས་དངོས་གནས་བཤད་ཀྱི་ཡོད་ད། ངས་དེ་ནས་ལམ་ཆེན་དེ་ཕར་བཅད་ནས་ཕར་ཅིག་བལྟས་པ་ཡིན། ག་འདྲས་འདྲ་བོ་ཡོང་གི་ཡོད་ན་བསམ་བལྟས་བསྡད་པ་ཡིན་རེད་བ། ངས་ཉིན་གུང་གང་ཚང་བལྟས་བསྡད་པ་ཡིན། མ་ཟད་རྗེས་ལ་ཉིན་གུང་ཁ་ཤས་ཡོང་ནས་བལྟས་པ་ཡིན། རང་ཚོས་ཤེས་ཀྱི་ཡོད་པས་ངས་གནས་ཚུལ་དེ་འདྲའི་རྩ་བ་ནས་མཐོང་མ་སོང་། འཁོར་སྒྲོམ་གཅིག་ལ་ལྗིད་ཚད་ཧ་ལས་པའི་ཡང་པོ་ཡོད་པ་བྱས། རྗེས་ད་ག་རང་ལ་འཁོར་སྒྲོམ་ལྗིད་ཚད་ཧ་ལས་པའི་ལྗིད་པོ་ཅིག་ཡོང་གི་རེད། ངའི་བསམ་བློའི་ནང་། ཐབས་ལམ་དེ་འདྲས་ཡིན་ན་མིན་ན་དྲན་སོང་། དེ་འདྲ་འདྲ་བོ་ཨ་ཡིན་ན་དྲན་སོང་། ཁོང་ཚོས་ཁོ་ལ་མི་དེ་ཚོ་མགྱོགས་པོ་མགྱོགས་པོ་ཡར་བླུགས་བཅུག་ནས་རེད་བ། ག་རེ་ཡོང་མ་ཡོང་ངེས་མེད་ཡིན། དེ་འདྲས་འདྲ་ཡིན་སྲིད་ཀྱི་མ་རེད་བསམ་སོང་རེད་བ། ཡིན་ནའི་དེས་ང་ལ་དོགས་པ་སྐྱེས་བཅུག་འདུག་ལོ་མང་པོ་རྗེས་བསམ་བློའི་ནང་ལྷག་བསྡད་སོང་། དེ་འདྲས་བྱས་ནས་ངས་དངོས་ཁམས་ཚན་རིག་སྐོར་ལ་ཡང་ཞིབ་འཇུག་འགོ་བཙུགས་དུས། ནིའུ་ཊོན་ངལ་གསོའི་དེ་ཚོ་དེ་འདྲས་བྱས་ཀློག་ཡོང་དུས་ཐོབ་ད་ག་ལ། བུམ་ཟེར་དུས་ཧ་ལས་སོང་། ཨོ། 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 ངས་དཀའ་ངལ་དེ་སེལ་ཐུབ་སོང་ར། དཀའ་ངལ་དེ་དེའི་ཤུགས་ཆེན་པོས་མར་འཐེན་དགོས་རེད་བསམ་སོང་ར། ད་ག་ནང་བཞིན་དེ་ཤུགས་ཆུང་བ་འཐེན་དགོས་རེད་བསམ་སོང་། དེ་ལས་པའི་མི་ཚོས་བུམ་ཟེར་དུས་ཕྲུ་གུ་ལ་རྡུང་གི་རེད་བསམ་སོང་། ཡིན་ནའི་ངས་མཐོང་ཡག་ལ་དེ་འགྲིག་ཤག་སྐྱོན་གང་ཡང་མི་འདུག་ཕྲུ་གུ་དེ་ཚོ་སྐྱོན་གང་ཡང་བྱུང་མ་སོང་། ཕྲུ་གུ་དེ་ཚོ་གས་མ་བྱས་པའི་རྒྱུ་མཚན་མཐོང་སོང་ངས། ཁོང་ཚོ་ཉེན་ཁའི་ནང་གས་ཡོད་མ་རེད། དེ་འགྲིག་པ་རེད། རོགས་པ་དང་གྲོས་བསྡུར་བྱས་ནས་ཤེས་ཀྱི་ཡོད་མེད་ལྟོས་ཨ། མི་དེ་ཚོའི་སྒང་ལ་ཤུགས་ཆེན་པོ་ཅིག་མར་འཐེན་གྱི་རེད། ཡིན་ནའི་བུ་མོ་དེ་ཚོའི་སྒང་ལ་འཐེན་མཁན་དེ་ཤུགས་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་བ། མི་དེ་ཚོས་བུ་མོ་ཆུང་ཆུང་ཚོ་ལ་མར་རྡུང་གི་མ་རེད་པས། མ་རེད། ག་རེ་བྱས་ནས། ད་མི་དེ་ཚོ་ལ་འཐེན་ཤུགས་ཕུད་པའི་གཞན་པ་ད་དུང་ག་རེ་ཡོད་རེད། ཡིན་ད། ད་ནས་འགོ་བཙུགས། ག་རེ། གདོས་ཚད། གདོས་ཚད་རེད། ཁོང་ཚོའི་གདོས་ཚད་ལ་ལྟོས་ཨ། ཁོང་ཚོ་འགུལ་སྐྱོད་བྱེད་པ་ལ་ཤུགས་དེ་ཆེན་པོ་དགོས་རེད། ངས་ཟེར་ན་གླང་ཆེན་ཅིག་འདི་འདྲས་གཡང་ལ་མར་ལྷུང་པ་ཡིན་ན་འདི་འདྲས་བསྡད་བསྡད་ཀྱི་མ་རེད་བ། ཁོང་ཚོ་ལྗིད་པོ་སོང་ཙང་མར་ལྷུང་འགྲོ་གི་རེད་བ། རེད། དེ་ལ་ཡང་རིགས་པ་གཉིས་ཡོང་གི་ཡོད་རེད། ཤུགས་ག་ཚོད། ཤུགས་དེ་འགུལ་སྐྱོད་དེ་ལ་ཡང་འགོག་ཤུགས་ག་ཚོད་ཡོད་པ་རེད་བ། འགོག་ཤུགས་རང་བཞིན། བུ་མོ་དེ་ཚོ་ལ་ཤུགས་ཚད་མང་པོ་ཡོད་མ་རེད་ལ་གདོས་ཚད་མང་པོ་ཡོད་མ་རེད། དེ་ནས་ཡོང་བའི་མྱུར་ཚད་འཕར་ཆ་དང་ད་ག་ནང་བཞིན་དེ་ནས་ཡོང་བའི་མྱུར་ཚད་འཕར་ཆ་དེ་གཉིས་མར་ཁ་ཐུག་ཟ་བ་ལས་འགོར་ཡོད་རེད། དེ་རང་དབང་མ་རེད། ཐུར་དེ་ལ་ལྟོས་བསྡད་ཡོད་རེད་བ། ཡིན་ནའི་གཉིས་ཀ་གཅིག་པ་རེད། གལ་སྲིད་རང་ཚོས་འདར་ཤུགས་ཤུགས་རྐྱེན་ཕྱི་ལ་བཏོན་པ་ཡིན་ན་གཅིག་པ་གཅིག་རྐྱང་རེད། སོང་ཙང་དེ་གཉིས་ཀ་ཆ་ལ་མར་ལྷུང་དགོས་རེད། བྱས་ཙང་དེ་ཚོ་ཚང་མ་འགྲིག་རེད། རྒྱུ་མཚན་དེ་ཁྱེད་རང་ཚོས་གདོས་ཚད་ཀྱི་འབོར་ཚད་ཐོག་ལ་ཡང་བསམ་བློ་བཏང་དགོས་རེད་བ། ཤུགས་རྐྱེན་ལ་འཕྲད་པའི་འགོག་ཤུགས་དེ། སྙིང་རྗེ་པོ་མི་འདུག་མཚམས་རེ་ང་ཚོ་ལ་དྲི་བ་ཁག་པོ་དེ་འདྲ་རག་དུས་སྐྱིད་པོ་འདུག་ཨ། རྗེས་ལ་ཡང་ལན་རག་དུས། དེ་དྲན་གསོས་ཀྱི་འདུག་ཨ། ད་ལྟ་བར་དུ་ང་ཚོས་རླུང་གི་འགོག་ཤུགས་གང་ཡང་མེད་པ་ལྟ་བུའི་གནས་སྟངས་ཐོག་ལ་ཡང་གླེང་སློང་བྱས་བསྡད་པ་རེད་བ། རླུང་གི་འགོག་ཤུགས་མེད་པ་ལྟ་བུ། ད་ང་ཚོས་ནིའུ་ཊོན་གྱི་ངལ་གསོའི་གཉིས་པའི་ཐོག་ལ་གླེང་སློང་བྱེད་ཀྱི་ཡིན་ད། རླུང་གི་འགོག་ཤུགས་ཡོད་པའི་ཐོག་ནས། རླུང་གི་འགོག་ཤུགས། ང་ཚོས་དེ་ག་འདྲས་བྱེད་ཐུབ་ཀྱི་རེད་ལབ་ཡིན་ན། ཆུང་དུག་ཅིག་ཡོད་པའི་ཐོག་ནས་བྱེད་ཐུབ་ཀྱི་རེད། གང་ཡིན་ཟེར་ན་ཆུང་དུག་ཅིག་ལ། རླུང་གི་འགོག་ཤུགས་ཡོད་དགོས་ཡ་དེ། ཧ་ཅང་གལ་ཆེན་པོ་རེད་རོ། ང་རང་ཚོའི་སློབ་དེབ་ནང་ལ་ཡོད་པ་ནང་བཞིན་ཆུང་དུག་དེ་དཔེ་མཚོན་ལས་སླ་ཤོས་ཀྱི་ངོས་འཛིན་བྱས་དེ་རེད་རོ། དཔེ་མཚོན་ལས་སླ་ཤོས་དེ་ལེན་དགོས་ཡ་རྒྱུ་མཚན་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། གང་ཡིན་ཟེར་ན་དཔེ་མཚོན་དེ་འགྲིག་ཐག་ཆོད་ཡོད་རེད། འགྲིག་སོང་ཨ། ང་ཚོས་ལས་སླ་བ་དེ་ཚོ་སྦྱང་གིན་ད། དཔེ་མཚོན་ལས་སླ་ཤོས་དེ་ལེན་གྱིན་ད། ང་ཚོ་ལ་ཆུང་དུག་ཁ་ཤས་ཡོད་རེད། ཁོ་ནི་གླིང་ཕྲན་བཟོ་ལྟ་འདྲ་བོ། དེ་གཉིས་ཀ་སྤུག་བཞག་ཡོད་རེད། དེ་ནས། ཁོ་གཉིས་མཉམ་དུ་མར་ཡོང་གི་ཡོད་རེད། ཡིན་ནའི་ཁོ་གཉིས་ཀྱི་ལྗིད་ཚད་དེ་དོ་མཉམ་མེད་པ་ཆ་བཞག་ཡིན་ད། ང་ཚོའི་ཆུང་དུག་གཅིག་དེ་དེ་འདྲ་བོ་ཡོད་པ་བྱས། གཅིག་དེ་དེ་འདྲ་བོ་བྱས། ཆུང་དུག་དེའི་ཐོག་ལ་ཡ། མི་དེའི་ལྗིད་ཁོག་ཆེན་པོ་ཅིག་ཡོད་པ་བྱས། ཡིན་ནའི་ཆུང་དུག་གཞན་དེའི་ཐོག་ལ། ཁོ་རང་སྤུན་ཀྱག་བུ་མོ་ཆུང་ཆུང་ཡོད་པ་བྱས། ད་འོ་ཡ། ད་དེ་གཉིས་ཀ་མར་ཡོང་གི་ཡོད་རེད། དེ་ལྗིད་པོ་དེ་བྱས་རེད་བ། འདི་ཡང་བ་བྱས། ད་ང་ལ་དྲི་བ་ཅིག་ཡོད་ད། ཁོ་གཉིས་ནང་ནས་ག་གི་སྔོན་ལ་ས་ལ་སླེབས་ཀྱི་རེད། རང་ཚོ་གྲོས་བསྡུར་བྱེད་ཨ། རླུང་བརྒྱུད་ནས། ད་ངས་དེ་ལས་སླ་བོ་བཟོ་གི་ཡིན་ད། སྟོང་སང་ནང་ལ་ཡིན་ན། ཁོ་གཉིས་ག་གི་སྔོན་ལ་ས་ལ་སླེབས་ཀྱི་རེད། སྟོང་པ་ལ། གཅིག་པ་གཅིག་པ། མི་གཅིག་ལ་ལ་འོང་ཡིན་ནའི་མི་དེ་དཔེ་ལྗིད་པོ་འདུག་བ། ཡིན་ནའི་མི་དེ་ལ་ཡང་གདོས་ཚད་མང་བ་ཡོད་རེད་བ། ཤུགས་རྐྱེན། ཤུགས་རྐྱེན་གཅིག་གིས་གཅིག་ལ་མར་གནོན་གྱི་ཡོད་རེད། ཡིན་ནའི་ད་ལྟ། ད་ལྟ་རླུང་གི་འགོག་ཤུགས་ཀྱིས་བྱ་བ་སྤེལ་གྱི་ཡོད་རེད་བ། ཁྱེད་རང་ཚོ་ལྗིད་པ་དེ་དང་པོ་ས་ལ་ཟག་གི་རེད་བསམ་གྱི་འདུག་ག་ཚོད་ལབ་ཀྱི་ཡིན་པ། ངའི་བསམ་པར་རླུང་འགོག་ཤུགས་ཀྱིས་མི་ཆེ་བ་དེ་རྦད་དེ་མགྱོགས་འགྲོ་གི་རེད། མི་ཆུང་བ་འདི་ལས། ལག་པ་རྐྱོང་ཨ། ཨོ། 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 འགྲིག་ཤག་འགྲིག་ཤག་དཔེ་ཡག་པོ་འདུག་ཧ་ལས་པའི་ཡག་པོ་འོང་། ཁོང་ཚོ་མར་ལྷུང་ཡོང་དུས། རླུང་གི་འགོག་ཤུགས་མང་དུ་འགྲོ་གི་རེད། ངས་རླུང་འགོག་ཤུགས་དེའི་ཚབ་ལ་ཡ་མདའ་བཞག་གིན་ད་རེད་བ། མདའ་དེའི་ཁ་དེ་འདི་འདྲས་ཡར་བསྟན། ག་རེ་བྱས་ནས་ཡར་བསྟན། འདི་ག་རེ་བྱས་ནས་མར་བསྟན་དགོས་རེད། གང་ཡིན་ཟེར་ན་ལྗིད་ཚད་ག་དུས་ཡིན་ནའི་བྱ་བ་ག་པར་སྤེལ་གྱི་རེད། ཨ་ནས་འགོ་བཙུགས། འོག་ལ། འོག་ལ་ད་ག་རང་རེད། དེ་འདྲ་ཡིན་དུས་འགོག་ཤུགས་དེ་ག་དུས་ཡིན་ནའི་འགུལ་སྐྱོད་ཀྱི་ལྡོག་ཕྱོགས་ཀྱི་ཁ་ཕྱོགས་ལ་འགྲོ་གི་ཡོད་རེད། དེ་ལ་ཡང་གོ་བ་འགྲོ་གལ་རག་གི་འདུག་ཡ་ཡིན་ད། ཁྱེད་རང་ཚོ་རླུང་གི་ཁྲོད་ནས་མར་ཡོང་གི་ཡོད་རེད། རླུང་གི་འགོག་ཤུགས་དེ་རྒྱབ་ལ་ལྷག་གི་ཡོད་རེད། རང་མར་ཡོང་གི་ཡོད་རེད། སོང་ཙང་དེ་གཉིས་བར་ལ་ཐག་འཐེན་རྩེད་མོ་འདྲ་བོ་རེད། ཡང་ང་ཚོས་ཁོ་གཉིས་མགྱོགས་ཚད་གཅིག་སྒང་ལ་འགྲོ་གི་ཡོད་པ་ཆ་བཞག་ཡང་དེའི་སྒང་ལ་འདི་འདྲས་ཅིག་ཡོད་པ་བྱས། འགྲིག་སོང་ཨ། ད་འདི་ལ་ཡོད་པ་དེ་དེ་ག་ཙམ་ཅིག་སྒང་ལ་ཡོད་པ་ཆ་བཞག་ཡིན་ད་རེད་བ། 400། འདི་ལ་ཡོད་པའི་བུ་མོ་ཆུང་ཆུང་དེ་ལ་ཡ་150་བྱས། འདི་ལ་ཡོད་པའི་རླུང་གི་འགོག་ཤུགས་དེ་100་ཡིན་པ་བྱས་རེད་བ། ངས་ཁྱེད་རང་ཚོ་ལ་ཡ་དྲི་བ་ཅིག་ཡོད་ད། འདི་ལ་ཡོད་པའི་མི་འདི་གཉིས་གཉིས་ཀ་རེད་བ། སྐད་ཅིག་ད་ག་རང་ལ། མྱུར་ཚད་འཕར་ཆ་དེ་ཡོང་གི་ཡོད་རེད་པས། ད་གྲོས་བསྡུར་བྱེད་ཨ། རེད་མ་རེད་ལབ་ཡ་ལ་དངོས་ཁམས་ཚན་རིག་གི་ཚད་གཞི་ལོན་པ་བྱེད་པས། ད་ལྟོས་ཨ། མི་ག་ཚོད་ཀྱིས་ལབ་ཀྱི་ཡིན་པ། གཉིས་ཀ་ལ། མྱུར་ཚད་འཕར་ཆ་དེ་ཡོད་རེད། མྱུར་ཚད་འཕར་ཆ་དེ་གཅིག་མཚུངས་རེད་ལབ་ཀྱི་མེད། ཡིན་ནའི་ཁོ་གཉིས་གཉིས་ཀ་ལ་ཡོད་རེད། ལག་པ་རྐྱོང་ད། མང་ཆེ་བ་རེད་ཤག་ཡག་པོ་འདུག་ག་འདྲས་ཧ་གོ་ཡོད། གང་ཡིན་ཟེར་ན་དེ་ལ་ཡང་སྡོམ་ཤུགས་ཅིག་ཡོད་རེད་པ། ཁྱེད་རང་ལ་སྡོམ་སྟོབས་དེ་རག་པ་ཡིན་ན་ཁྲིམས་དེ་ག་རེ། གལ་སྲིད་རང་ཚོ་ལ་སྡོམ་ཤུགས་ཡོད་ན་དེ་ལ་མྱུར་ཚད་འཕར་ཆ་དེ་ཡོད་རེད། བྱས་ཙང་དེ་ལྟོས་ཨ། དེ་གཉིས་གཉིས་ཀ་ལ་མྱུར་ཚད་འཕར་ཆ་དེ་ཡོང་གི་ཡོད་རེད། ད་ཁོ་གཉིས་ཀས་འདི་འདྲ་བྱས་ནས་མར་མགྱོགས་མགྱོགས་ཕྱིན་པ་ཡིན་ན་འགོག་ཤུགས་ལ་ག་རེ་ཡོང་གི་རེད། ཆེ་རུ་འགྲོ་གི་རེད་ཡང་ན་ཆུང་བ། རླུང་གི་འགོག་ཤུགས་དེ་བྱ་དངོས་གཉིས་ལ་ལྟོས་ཡོད་རེད། ག་འདྲས་ལྟོས་དགོས་རེད་ལབ་ན་དངོས་པོ་ཆེ་ཆུང་དང་རླུང་གི་ཕྱོགས་རྒྱུག་ག་ཚོད་ཡིན་མ། ད་ག་ནང་བཞིན་མགྱོགས་ཚད། རང་མོ་ཊའི་ནང་ཡོད་རེད། རང་མོ་ཊ་བཏང་གི་ཡོད་རེད་ད། མ་རེད། རང་གྲོགས་པོས་བཏང་གི་ཡོད་རེད། ཆུ་ཚོད་1་ལ་ཀི་ལོ་མི་ཊར་20་འགྲོ་གི་ཡོད་རེད། སྒེའུ་ཁུང་ནས་མར་བལྟས་རེད། རླུང་གི་འགོག་ཤུགས་ཚོར་གི་འདུག་གས། ད་གྲོགས་པོས་བཏང་རེད། ཆུ་ཚོད་1་ལ་ཀི་ལོ་མི་ཊར་50། སྒོ་ཕྱིར་སྟོན་ད། མང་བ་ཡང་ན་ཉུང་བ། གྲོགས་པོས་བཏང་རེད། ཆུ་ཚོད་1་ལ་ཀི་ལོ་མི་ཊར་100། སྒོ་ཕྱིར་སྟོན་ཨ། ག་རེ་ཡོང་གི་རེད། ལྐོག་ཤུགས་ཀྱི་ལས་ཀ་རེད་བ། ངས་ཟེར་ན་རླུང་འགོག་ཤུགས་དེ་དངོས་གནས་དཔེ་སྐྲུན་བྱས་ཡོད་རེད། ག་ཚོད་ཀྱི་མགྱོགས་པ་ཕྱིན་པ་དེ་ཚོད་ཀྱི་རླུང་འགོག་ཤུགས་མང་བ་ཡོད་རེད། ད་ཡིན་ད། བྱས་ཙང་ཁོ་གཉིས་གཉིས་ཀ་མར་མགྱོགས་ཀ་འགྲོ་གི་རེད་པས། རེད་པས། ཁོ་གཉིས་མགྱོགས་ཀ་འགྲོ་གི་ཡོད་པ་ག་འདྲས་ཤེས་ཀྱི་ཡོད། གང་ཡིན་ཟེར་ན་གཉིས་ཀ་ལ་མྱུར་ཚད་འཕར་སྣོན་ཡོང་གི་ཡོད་རེད་བ། འགྲིག་སོང་ཨ། ད་ཁོ་གཉིས་རླུང་གི་འགོག་ཤུགས་མ་སླེབས་བར་དུ་དེ་འདྲས་མགྱོགས་ཀ་འགྲོ་གི་རེད། ངས་ཁོ་གཉིས་ཀྱི་མགྱོགས་ཚད་དེ་གཅིག་པ་སླེབས་ཡག་ཐབས་ཤེས་བྱེད་ཀྱི་ཡོད། གང་ཡིན་ཟེར་ན་ཁྱེད་རང་ཚོ་ལས་སླ་པོའི་ཐོག་ནས་ཧ་གོ་ཡ་ཆེད་དུ་རེད་བ། ད་ཁོ་གཉིས་ཧ་ལས་པའི་མགྱོགས་པོ་ཡོང་གི་ཡོད་རེད། རླུང་གི་འགོག་ཤུགས་དེ་ཡང་150་སླེབས་རེད། ད་རང་ཚོ་ལ་དྲི་བ་ཅིག་ཡོད་ད། གཉིས་ཀ་ལ་མུ་མཐུད་ནས་མྱུར་ཚད་འཕར་སྣོན་ཡོང་གི་ཡོད་རེད། ལན་དེ་མ་ནས་འགོ་བཙུགས། འགྲིག་སོང་ཨ། ག་བ་ལ་མྱུར་ཚད་འཕར་སྣོན་ཡོང་གི་ཡོད་མ་རེད། བུ་མོ་ཆུང་ཆུང་དེ་ལ། བུ་མོ་ཆུང་ཆུང་དེ་སྒང་ལ་ཡ་སྡོམ་ཤུགས་ག་ཚོད་རེད། ཡིན་ད། ཀླད་ཀོར། བུ་མོ་དེའི་མྱུར་ཚད་འཕར་ཆ་དེ་ག་ཚོད་རེད། ཀླད་ཀོར། ངས་ཟེར་ན་བུ་མོ་ཆུང་ཆུང་དེ་ཅིང་ལབ་དུས་ཁར་བསྡད་པ་བྱས་རེད་བ། མྱུར་ཚད་ཀླད་ཀོར་དེ་གིས་འགུལ་སྐྱོད་མེད་པ་བསྟན་གྱི་ཡོད་རེད་བ། མ་རེད། ཨོ་མ་རེད་མ་རེད་མ་རེད། མྱུར་ཚད་འཕར་ཆ་ཀླད་ཀོར་ཟེར་ན་འགུལ་སྟངས་ལ་འགྱུར་བ་མེད་པ་དེ་སྟོན་གྱི་ཡོད་རེད་བ། འགྲིག་སོང་ཨ། བྱས་ཙང་མོ་རང་གིས་མུ་མཐུད་དུ་མར་ད་ལྟ་ཆུ་ཚོད་1་ལ་ཀི་ལོ་མི་ཊར་30་མར་ཡོང་གི་ཡོད་པ་བྱས་རེད་བ། ཀི་ལོ་མི་ཊར་30་རེད་ད་གནས་དེ་ལ། ད་སྐར་ཆ་2་ཙམ་སྒུག་པ་ཡིན་ན་མོ་རང་གི་མགྱོགས་ཚད་དེ་ག་ག་ཙམ་རེད། ཆུ་ཚོད་1་ལ་ཀི་ལོ་མི་ཊར་30་རེད་བ། ད་མི་དེ་ག་འདྲས་རེད། ཁོ་རང་མགྱོགས་པོ་འགྲོ་གི་ཡོད་རེད། ཁོ་རང་འདི་འདྲས་བྱས་མགྱོགས་མགྱོགས་ཕྱིན་ནས་མགྱོགས་ཚད་ཡར་འཕར་གྱི་ཡོད་རེད། མོ་རང་མྱུར་ཚད་དེ་འཕར་གྱི་ཡོད་མ་རེད། བཀག་པ་རེད། དེའི་དོན་དག་གཞན་པ་དེ་ག་རེད། མཚམས་བཞག་པ། མོ་རང་གི་མྱུར་ཚད་འཕར་ཆ་དེ་མཚམས་ཆད་པ་རེད། ད་བུ་མོ་ཆུང་ཆུང་དེ་ལབ་ཡ་ལ་ང་རང་མཇུག་མཐའི་མྱུར་ཚད་ཀྱི་ཚད་ལ་སླེབས་སོང་། ང་ཧ་ལས་པའི་མགྱོགས་པོ་འགྲོ་གི་ཡོད། ངའི་ཕྱོགས་ལ་ཡོད་པའི་རླུང་གི་འགོག་ཤུགས་དེ་མར་འཐེན་མཁན་གྱི་འཐེན་ཤུགས་དང་ཏག་ཏག་ཆ་སྙོམས་ཆགས་སོང་། དེ་གཙང་མ་ཆགས་སོང་། ངའི་སྡོམ་ཤུགས་དེ་ཀླད་ཀོར་རེད། བྱས་ཙང་ངས་རྒྱུན་བརྟན་པོའི་སྒོ་ནས་ཁ་ཐུག་མར་རྦད་དེ་མྱུར་ཚད་འཕར་ཆ་གཅིག་ཀྱང་མེད་པའི་སྒོ་ནས་མར་བསྐྱོད་ཀྱི་ཡོད་རེད་བ། དེ་སྙིང་རྗེ་པོ་འདུག་ཨ། དེ་གོ་བ་རག་གི་འདུག་ཨེ། དེ་བློ་ལ་བཟུང་བ་འདྲ་བོ་རེད། དེ་མཐོང་གི་འདུག་ཨ། ཁྱེད་རང་གྲོགས་པོ་མཉམ་དུ་ཕྱིར་འགྲོ་དུས་ཤིང་སྡོང་ལོ་མ་དེ་འདི་འདྲས་ལྷུང་བ་མར་མཐོང་གི་རེད་བ། མྱུར་ཚད་འཕར་ཆ་མེད་པའི་ཐོག་ནས་མར་ཡོང་གི་རེད་བ། རང་གིས་གྲོགས་པོ་ལ་ཧ་གོ་གི་ཡོད་པས། ངས་ཧ་གོ་གི་ཡོད། ལོ་མ་དེ་འགོག་ཤུགས་ག་ཚོད་ཡིན་པ་ཁོ་རང་ལྗིད་ཚད་དང་བསྡུར་བ་ཡིན་ན། གྲོགས་པོས་ལབ་ཡ་ལ་རང་གིས་ཤེས་ཀྱི་ཡོད་པས། འོ་ངས་ཤེས་ཀྱི་ཡོད། དེ་ག་རེ། ཡིན་ད་གྲོས་བསྡུར་བྱེད་ཨ། ངས་དེ་ག་འདྲས་ཧ་གོ་རེད། ལོ་མ་དེ་མར་ཟགས་པ་ལ་རླུང་འགོག་ཤུགས་ག་ཚོད་ཡོད། ཡིན་ད་ག་ཚོད་རེད། རང་མཉམ་དུ་ཡོད་དེ་མ་ཤེས་མཁན་ཡིན་མིན་ལྟོས་ཨ། ཡིན་ད་ག་ཚོད་ལབ་ཡིན་པ། ཧེ་ཧི་ཝ་ཏི་ཁྱེད་རང་ག་ཚོད་ལབ་ཡིན་ན་མི་དེ་གས་ཁོ་ཤེས་ཀྱི་མི་འདུག་ར། ལག་པ་རྐྱོང་ཨ། ཁོ་ལ་ཡ་འདི་འདྲས་བྱེད་ཨ། དངོས་གནས་དངོས་གནས་དངོས་གནས། ཨོ་འགྲིགས་འགྲིགས་སོ། ང་ཚང་མས་མགོ་ཚོས་ཡོད་རེད་ར། ཨོ་ཡ། ཨོ་ཡ་ང་ཚོས་དེ་སྔོན་ནིའུ་ཊོན་གྱི་གཏེར་སྲོལ་དང་པོའི་སྐོར་ལ་བཤད་ཚར་རེད་བ། དེ་རིང་ང་ཚོས་ནིའུ་ཊོན་གྱི་གཏེར་སྲོལ་གཉིས་པའི་སྐོར་ལ་བཤད་རེད། ཚོད་དཔག་བྱེད་ཡ་རྗེས་མའི་གཟའ་ལྷག་པ་ལ་ང་ཚོས་ག་རེའི་སྐོར་ལ་བཤད་ཀྱི་རེད། ནིའུ་ཊོན་གྱི་ངེས་སྲོལ་གསུམ་པའི་སྐོར་ལ་རེད་བ། འགྲིག་སོང་ང་། ཨོ་ཡ་གཟའ་ལྷག་པ་ལ་མཇལ་ཡོང་རེད་བ།